དེ་རིང་སང་ང་རང་ཚོ་གི་དེ་སྤྱི་ཚོགས་ནང་ལོགས་ལ་ཨ་ནི་གནས་ཚུལ་མང་པོ་ཞིག་འགྲོ་དང་འགྲོ་བཞིན་པ་རེད། ཨ་ནི་གནས་ཚུལ་ཚང་མའི་ནང་ནས་ཨ་ནི་ད་གཙོ་ཆེ་ཤོས་ལབ་དགོས་རེད་པས། ཨ་ནི་ང་རང་ཚོ་གི་ད་བོད་ཀྱི་ཨ་ནི་བསྟན་པ་ཆབ་སྲིད་ཀྱི་ཆེད་དུ་ཨ་ནི་ལས་འགུལ། ད་བོད་གཞོན་ལྷན་ཚོགས་ལབ་དགོས་རེད་པ། བོད་གཞོན་ལྷན་ཚོགས་ཀྱི་ལས་འགུལ། དབུས་ཀྱི་གཅིག་དང་ཨ་ནི་ས་གནས་ཀྱི་གཅིག་འདུག་སེ་མཉམ་དུ་འགྲོ་བསྡད་ཀྱི་འདུག་དབུས་ལ་ཆ་བཞག་པ་ཡིན་ན། ད་རྒྱ་གར་རྡ་རམ་ས་ལ་ནས་བྱས་ཨ་ནི་ལྡི་ལི་བར་དུ་ཞྭ་མོ་ནག་པོ་གི་ཨ་ནི་གོམ་བགྲོད་ལ་བྱས་ནས་ལས་འགུལ་ཅིག་སྤེལ་དང་སྤེལ་བཞིན་པ་རེད་ཤག་ད་ག་ནང་བཞིན་ས་གནས་ལ་ཆ་བཞག་པ་ཡིན་ན་ང་རང་ཚོ་ས་གནས་ནིའུ་ཡོག་དང་ནིའུ་ཇར་སི་བོད་ཀྱི་གཞོན་ལྷན་ཚོགས་ཀྱི་ཨ་ནི་ད་ད་ལྟའི་སྐབས་ཀྱི་ཨ་ནི་རྒྱུན་ལས་ཀྱི་ཨ་ནི་ཟླ་བ་ཆ་ཅན་གྱི་ཚེས་པ་10་ལ་ལས་འགུལ་ཅིག་སྤེལ་དང་སྤེལ་མུས་རེད། ཨ་ནི་ལྷག་པར་དུ་ད་ལྟའི་གི་ཆ་འདྲ་པོ་ཞིག་བཞག་པ་ཡིན་ན་ཁ་སང་ཕལ་ཆེར་ཕྱི་ཚེས་6་ནས་ཡིན་པ་ཡོད། འདི་ནས་བྱས་ནས་ཕྱི་ཚེས་10་བར་དུ་ཨ་ནི་ཆུ་ཚོད་90་གི་ཨ་ནི་ཟས་བཅད་ངོ་རྒོལ་ཞིག་འགྲོ་དང་འགྲོ་བཞིན་པ་བྱས། ཨ་ནི་འདི་ཡང་ད་ཁོང་རྣམ་པ་ཚོའི་གི་དགོས་འདུན་གཙོ་བོ་དེ་ཨ་ནི་ཉེ་ཆར་རྒྱ་ནག་གི་ཨ་ནི་ཚོགས་ཆེན་ཞིག་ཚོགས་བྱས་ནས་ཨ་ནི་འདིའི་སྒང་ལ་ད་ཁྲིམས་ཡིག་ཅིག་འདུག་སེ་གཏན་འབེབས་བྱས་པ་འདི་ད་ང་ཚང་མས་ཤེས་ཀྱི་ཡོད་རེད་པ། སྤྱི་བཏང་རྒྱ་ནག་དམར་པོའི་གི་ང་ཚོ་བོད་གཙོས་པའི་གི་ཨ་ནི་དེ་གི་ད་བཙན་བཟུང་ལ་ཡོད་པའི་གི་ཨ་ནི་རྒྱལ་ཁབ་ཚང་མའི་གི་ཨ་ནི་རིག་གཞུང་དང་མི་རིགས་དང་ཚང་མས་རྩ་གཏོར་ལ་བཏང་བཞིན་པ་རེད། ཨ་ནི་ལྷག་པར་དུ་ད་འདིའི་ནང་ལོགས་ལ་ཁོང་ཚོའི་ཁྲིམས་ཡིག་འདི་ནང་ལོགས་ལ་ཨ་ནི་ཡུ་ནི་ཊི་ཨ་ནི་ཨེ་ཐིག་ལབ་ཡ་ཅིག་ཨ་ནི་རྦད་དེ་མི་རིགས་ཚང་མས་ཀྱི་ཨ་ནི་སྐད་ཡིག་གཅིག་བེད་སྤྱོད་བྱེད་དགོས་ཀྱི་ཡོད་ལབ་ཡ་དེ། དེར་ས་གཙོ་བོ་དེ་ད་ང་ཚོ་བོད་གཙོས་པའི་གི་ཨ་ནི་རྒྱ་ནག་གི་བཙན་འཛུལ་འོག་ལ་རྒྱལ་ཁབ་ག་ཚོད་ཡོད་པ་ཡིན་ན་དེ་གི་ཆ་ཚང་གི་ཨ་ནི་མི་རིགས་ཆ་ཚང་ཅིག་སྐད་ཡིག་ནི་བྱས་ནས་ཨ་ནི་གཏོར་བཤིག་བཏང་ཡ་གི་ཁོ་རང་ཚོ་གི་འདུག་སེ་ལས་འགུལ་ཞིག་སྤེལ་བསྡད་ཀྱི་ཡོད་རེད། འདི་ལ་ཨ་ནི་ད་གདོང་ལེན་ལབ་དགོས་རེད་པས། ཨ་ནི་འདི་འདྲས་ད་འཛམ་གླིང་གི་སྡིངས་ཆའི་ཐོག་ལ་ཨ་ནི་འཛམ་གླིང་གི་མི་མང་ལ་ངོ་སྤྲོད་ཡོང་ཡག་གི་ཆེད་དུ་ཨ་ནི་ད་ལྟ་ས་གནས་བོད་གཞོན་ལྷན་ཚོགས་ཀྱི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་དུ་ཆུ་ཚོད་30་གི་ཆུ་ཚོད་90་གི་ཨ་ནི་ལས་འགུལ་དུ་སྤེལ་བ་རེད། ཆུ་ཚོད་90་འདི་ད་གོང་ས་མཆོག་དགུང་ལོ་90་ལ་ཕེབས་ཀྱི་ཡོད་པ་སོང་ཙང་ཨ་ནི་འདིའི་གི་གྲངས་ཀ་འདི་མཚོན་ཡག་གི་ཆེད་དུ་འདུག་སེ་སྤེལ་ཡིན་པ་རེད། ད་སོ་སོ་འདྲ་བོ་ཕྱིན་པ་ཡིན་ན་ད་ལྟ་བར་དུ་ལས་འགུལ་འདི་ལ་ཨ་ནི་བཅར་ཡ་བྱུང་མ་སོང་། ད་ལས་དོན་མང་ཆེ་ད་སྒེར་གྱི་ལས་ཀ་རེད་པ། དེ་འདྲའི་ཅིག་གི་རྐྱེན་གྱིས་ད་ཡིན་པས་ན་སང་ཉིན་ཉི་མ་མཐའ་མ་དེ་ཆགས་ཀྱི་རེད། ཨ་ནི་ཁོང་རྣམ་པ་ཚོ་ལ་ད་ཐུགས་རྗེ་ཆེ་སོང་། ཨ་ནི་ཅིག་ཞུ་ག་ལ་ཨ་ནི་བཅར་ཡག་གི་འཆར་གཞི་ཡོད། ཨ་ནི་སང་ཉིན་ང་འདི་ལ་ད་ལས་འགུལ་ལ་མཉམ་ཞུགས་བྱས་བྱུང་མ་སོང་། དེ་ཡིན་ན་ད་ལས་འགུལ་སྤེལ་བ་དེ་ལ་ཨ་ནི་ཐུགས་རྗེ་བཀའ་དྲིན་ཆེ་ཞུ་ཡག་ཆེད་དུ་ཅིག་བཅར་དགོས་བསམ་གྱི་ཡོད། དེ་ཡིན་པ་སོང་ཙང་དེ་ཡང་ད་ལྟ་ཐད་གཏོང་ལ་ཨ་ནི་འགྲོ་བའི་གི་ཞོར་ལ་དེ་འདྲ་ཅིག་སྙན་སེང་ཞུས་བཞག་ན་བསམ་སོང་། དེ་ནི་ད་ལྟ་གཙོ་བོ་དེ་དེ་རིང་ཨ་ནི་ང་རང་གི་སྐད་ཆ་བཤད་ཡ་དེ་ད་ང་ཚོ་གྲོས་ཚོགས་ཨ་ནི་ཚར་ནས་ད་ཕལ་ཆེར་བདུན་ཕྲག་གཅིག་ཙམ་འགྲོ་གི་ཡོད་རེད། ད་ད་ལྟ་སྤྱི་འཐུས་ལྷན་ཚོགས་ཨ་ནི་ང་རང་ཚོའི་གི་ད་ཕལ་ཆེར་སྐབས་17་པ་རེད་པ། ཨ་ནི་གྲོས་ཚོགས་འདི་ད་མཐའ་མ་དེ་ཁ་སང་ཚར་བ་རེད། ཨ་ནི་གྲོས་ཚོགས་ཚར་བའི་གི་རྗེས་ལ་ཨ་ནི་ད་མི་མང་པོ་ཞིག་གིས་གྲོས་ཚོགས་དང་འབྲེལ་བའི་གི་ཐོག་ནས་བསམ་ཚུལ་དང་ཨ་ནི་མང་པོ་ཅིག་བཤད་སོང་ར། ཨ་ནི་འདི་གས་ཆ་ཚང་ལ་ནས་ད་ཁ་ཤས་ཅིག་སོ་སོ་ཡིན་པ་ཡིན་ན་ཡང་དེ་ཉན་ཡ་བྱུང་སོང་། ལྟ་ཡ་ཡང་བྱུང་སོང་། ཨ་ནི་ད་འདི་བཤད་ཡ་དང་འདི་ཚོ་ཡང་རེད་ད། རྩ་བའི་ ཡག་པོ་རེད་བསམ་གྱི་འདུག་ར། ག་རེ་བྱས་ནས་ལབ་ན་ད་ང་ཚོའི་གཞུང་འདི་ཨ་ནི་ད་1962་ནས་བྱས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་དམངས་གཙོ་གི་གཞུང་ཅིག་ས་བོན་བཏབ་གནང་ནས་ཨ་ནི་གསོལ་རས་སྩལ་བ་རེད་བ། ད་འདི་ང་ཚོས་བེད་སྤྱོད་བྱེད་དགོས་ཡ་དེ་ང་རང་ཚོ་ཨ་ནི་ཚང་མས་ཀྱི་ཨ་ནི་འོས་འགན་ཆགས་བསྡད་ཀྱི་ཡོད་རེད། ད་འོས་འགན་ཆགས་བསྡད་ཡོད་པའི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་ཚང་མས་ཀྱི་ད་གྲོས་ཚོགས་ནང་ད་ག་ནང་བཞིན་གྱི་འོས་ཤོག་དང་འོས་བསྡུ་དང་དེ་ཚོ་ཆ་ཚང་ཅིག་ལ་ཨ་ནི་དོ་སྣང་བྱེད་དགོས་ཡ་དེ་ད་ང་ཚོ་མི་སེར་ཅིག་ཡིན་པའི་གི་ཆ་ནས་ཨ་ནི་ལས་འགན་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་ལྟ་བུའི་གི་རྗེས་ལ་ཨ་ནི་སོ་སོ་གི་བསམ་ཚུལ་ག་རེ་ཡོད་པ་ཡིན་ན་ཡང་ཨ་ནི་བཤད་ཡ་དེའང་ཨ་ནི་ལས་འགན་དང་ཐོབ་ཐང་གཉིས་ཆ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདི་ཡིན་པ་སོང་ཙང་ད་རིང་སང་ལ་ཨ་ནི་ད་ཅིག་འཕྲུལ་ཆས་ཀྱི་ཨ་ནི་དུས་ཚོད། དྲ་རྒྱ་གི་དུས་ཚོད་ཡིན་པ་སོང་ཙང་ཨ་ནི་བསམ་ཚུལ་བཤད་པ་ཡིན་ན་བཤད་བདེ་པོ་དང་ཨ་ནི་བཤད་པ་དེ་ཆ་ཚང་ཅིག་ག་ལ་གང་འཚམ་ཅིག་གི་ཁྱབ་ཆེན་པོ་འགྲོ་བསྡད་ཀྱི་ཡོད་རྒྱུ་མཚན་ལ་བརྟེན་བྱས་ནས་མི་མང་པོ་གིས་ཨ་ནི་དེ་བཤད་ཀྱི་ཡོད་རེད། ཨ་ནི་དེ་བཤད་པ་དེ་ཡག་པོ་རེད་བསམ་གྱི་འདུག་རེད་བ། ཨ་ནི་ད་སོ་སོ་གི་བསམ་ཚུལ་འདྲ་མི་འདྲ་མང་པོ་ཞིག་ཡོད་རེད། དེ་ཡོང་ཆོག་གི་རེད་བ། ལྟ་ཚུལ་མང་པོ་ཡོད་རེད། མཐོང་ཚུལ་ཡང་མང་པོ་ཡོད་རེད། ད་དེ་འདྲ་ཡིན་པ་སོང་ཙང་སོ་སོ་འདྲ་པོ་ཕྱིན་པ་ཡིན་ན་ད། སོ་སོའི་བསམ་བློ་ལ་དཔག་པའི་གི་ཨ་ནི་མཐོང་ཚུལ་ཅིག་དང་ལྟ་ཚུལ་ཅིག་ཡོད་དུས་སྒང་ལ་ཨ་ནི་འདི་ཅིག་སྙན་སེང་ཞུས་པ་ཡིན་ན་ཨ་ནི་ཡང་ལྟ་མཁན་དང་ད་ག་ནང་བཞིན་གྱི་ཉན་མཁན་རྣམ་པ་ཚོས་ཀྱི་ཡང་ཁོ་ཁ་ཤས་ལ་བསམ་བློ་གསར་པ་ཆགས་འགྲོ་གི་ཡོད་ཀྱི་རེད། ཁ་ཤས་ལ་ཨ་ནི་བློ་ལ་མ་བབས་པ་ཡང་ཡོང་སྲིད་ཀྱི་རེད། ཁ་ཤས་ཀྱི་བློ་ལ་བབས་པ་ཡང་ཡོང་སྲིད་ཀྱི་རེད། ད་ག་རེ་ཡིན་པའི་ག་རེ་ཡིན་ན་ཡང་མིན་ན་ཁོ་བསམ་ཚུལ་རང་རེད་བ། དེ་ནས་ད་བསམ་ཚུལ་མང་པོ་ཅིག་ཉན་པའི་གི་བརྒྱུད་རིམ་ནང་ལོགས་ལ་མང་པོ་ཅིག་གིས་ཨ་ནི་གྲོས་ཚོགས་དེའི་ནང་ལོགས་ལ་ད་ཅིག་ང་ཚོའི་གྲོས་ཚོགས་དེའི་སྒང་ལ་འཁྲུག་པ་རྐྱང་རྐྱང་བརྒྱབ་བསྡད་ཀྱི་འདུག་ལབ་མཁན་དེ་འདྲ་ཡང་མང་པོ་འདུག་བ། ཨ་ནི་དམིགས་བསལ་གྱི་ཨ་ནི་ཆོས་བརྒྱུད་སྤྱི་འཐུས་དེ་ཚོ་ལ་ཅིག་མང་པོ་ཅིག་གསུང་བསྡད་མཁན་དེ་འདྲ་མང་པོ་འདུག་བ། ད་ང་རང་གི་བསམ་ཚུལ་བྱས་པ་ཡིན་ན་གྲོས་ཚོགས་འདི་ཡག་པོ་ཕྱིན་སོང་བསམ་གྱི་འདུག་ར། ཨ་ནི་གྲོས་ཚོགས་ནང་ལོགས་ལ་ཚོགས་འདུ་ཚོགས་དགོས་ཀྱི་རྒྱུ་མཚན་འདི་ག་རེ་རེད་ལབ་ན་བགྲོ་གླེང་བྱེད་ཆེད་དུ་ར། དེ་ནི་བགྲོ་གླེང་བྱེད་ཡ་ཡིན་དུས་སྒང་ལ་ད་བགྲོ་གླེང་བྱེད་པའི་སྐབས་ལ་ཁ་ཤས་ཀྱིས་ཨ་ནི་སྐད་གསང་མཐོན་པོའི་ཐོག་ནས་བགྲོ་གླེང་བྱེད་ཀྱི་རེད། ཁ་ཤས་ཀྱིས་སྐད་གསང་དམའ་པོ་ཡོད་རེད། ད་ཡོད་དགོས་ཡ་དེ་ག་རེ་གོ་དགོས་ཀྱི་ཡོད་རེད་ལབ་ན་སྐད་གསང་མཐོ་པོ་གོ་དགོས་ཀྱི་ཡོད་རེད། རྒྱུ་མཚན་ག་རེ་ལབ་ན་སྐད་གསང་མཐོ་པོ་ཡོང་ཡ་གི་ཆེད་དུ་ཨ་ནི་མི་རེ་རེ་གི་གདོང་ལ་རྒྱང་བསྒྲགས་རེ་རེ་བཙུགས་བཞིན་ཡོད་རེད། ཁ་པར་རེ་རེ་བཙུགས་བཞིན་ཡོད་རེད། འདི་སྐད་དེ་ཆེན་པོ་ཡོང་ཡག་ཆེད་དུ་རེད་བ། བྱས་ཙང་ད་ང་རང་ཚོའི་གི་སྤྱི་ཚོགས་ནང་འདུག་ཟེར་ན་སྐད་ཆེན་པོ་འདུག་ལབ་བྱས་ནས་ཨ་ནི་གྲོས་ཚོགས་ནང་ལོགས་ལ་ཡག་པོ་མི་འདུག་ང་ཚོའི་གྲོས་ཚོགས་ཅིག་ཞེ་པོ་ཅིག་འགྲིག་མེད་པའི་གི་ཨ་ནི་རྣམ་འགྱུར་མང་པོ་ཅིག་བསྟན་པ་ཡིན་ན། དེ་ནས་ད་གྲོས་ཚོགས་ནང་ལ་ཅིག་གཉའ་ཆག་བྱས་ནས་སྐད་ཆ་བཤད་མཁན། མགོ་ཡར་བཀྱག་ལ་མ་བཀྱག་བྱས་ནས་སྐད་ཆ་བཤད་མཁན་དེ་ཚོ་འདུག་བྱས་པ་ཡིན་ན་ཨ་ནི་གྲོས་ཚོགས་ཁོ་རང་ཉོབ་ཏོ་ཆགས་འགྲོ་གི་རེད་བ། བྱས་ཙང་གྲོས་ཚོགས་མཉམ་དམངས་གཙོའི་གི་རྒྱལ་ཁབ་ཅིག་གི་ཨ་ནི་གྲོས་ཚོགས་ག་བ་ལ་ཕྱིན་པ་ཡིན་ན་ཡང་ཨ་ནི་གྲོས་བསྡུར་བྱེད་ཀྱི་རེད། བཤད་ཀྱི་རེད། ཨ་ནི་བཤད་པ་འདི་ཨ་ནི་སྐད་གསང་མཐོ་པོ་ཡོད་རེད། ཨ་ནི་མཚམས་མཚམས་ལ་ཨ་ནི་ཁ་རྩོད་ཡང་ཤོར་གྱི་རེད། ཨ་ནི་དམིགས་བསལ་གྱི་ད་ལྟ་རྒྱལ་ཁབ་གཞན་པ་འདྲ་བོ་ཡིན་པས་ཡར་ལངས་ཨ་ནི་ཅོག་ཙེ་བརྡབ། ཨ་ནི་རྐུབ་བཀྱག་དེ་ཚོ་ཡར་མར་གཡུག་དེ་འདྲའི་ཡང་ཡོད་རེད། དེ་ཡང་ཁོ་རང་ག་ལབ་དགོས་རེད་ད། དེ་འདྲའི་ཅིག་མཐོང་བའི་རྒྱུ་མཚན་ལ་ཅིག་ཧང་སང་དགོས་ཡ་དང་ཧ་ལས་དགོས་ཡ་དེ་འདྲའི་ཧོན་འཐོར་དགོས་ཡ་དེ་འདྲའི་གི་ཨ་ནི་ཅིག་ག་ལབ་དགོས་རེད། གནས་སྟངས་ཅིག་རེད་ངས་བསམ་གྱི་མི་འདུག་རེད་བ། དེ་འདུག་ག་ལ་ང་རང་ཚོའི་གི་ཨ་ནི་གྲོས་ཚོགས་འདི་ནང་ལོགས་ལ་དངོས་གནས་ཀྱི་ཨ་ནི་ཅིག་གྲོས་ཚོགས་ལ་ཚོགས་ཡོང་དུས་སྒང་ལ་ཨ་ནི་གྲོས་ཚོགས་འདི་ད་ཐེངས་གཉིས་ཚོགས་ཀྱི་ཡོད་རེད་བ། སྤྱི་བཏང་གྲོས་ཚོགས་ཐེངས་གཉིས་ཚོགས་དུས་སྒང་ལ་ཐེངས་དང་པོ་འདི་ད་སྤྱི་ཟླ་3པའི་ནང་ལ་ཁ་སང་ཚོགས་པ་འདི་ཨ་ནི་ད་དབྱིན་སྐད་ཐོག་ལ་budgeting session ལབ་ཀྱི་ཡོད་རེད་བ། ཨ་ནི་འདི་སྔོན་རྩིས་ཀྱི་ཚོགས་འདུ་ཆགས་བསྡད་ཀྱི་ཡོད་རེད། ད་སྔོན་རྩིས་ཀྱི་ཚོགས་འདུ་ལབ་ཡོང་དུས་སྒང་ལ་ང་ཚོ་འདི་བསམ་བཏང་དགོས་ཀྱི་རེད། ཁོ་ཚོ་ཚོགས་འདུ་ཚོགས་དགོས་རྒྱུ་མཚན་ག་རེ་རེད་ཤག་འདི་བསམ་བཏང་དགོས་ཀྱི་ཡོད་རེད། དེ་ཚོ་ཤེས་པ་ཡིན་ན་ཨ་ནི་གྲོས་ཚོགས་ནང་ལོགས་ལ་བགྲོ་གླེང་ཡོང་ཡ་དང་ཅིག་ཕར་ཚུར་བཤད་རེས་ཉན་རེས་ཡོང་ཡ་འདི་ཡོང་དགོས་ཡ་ཅིག་དང་ཨ་ནི་ད་ནང་བཞིན་གྱི་འདི་ཡོང་དགོས་ཡ་ཅིག་དང་ཨ་ནི་ཡོང་པ་ཡིན་པ་ནས་ཧང་སང་མ་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་རེད་བསམ་གྱི་འདུག་ར། བྱས་ཙང་ད་budgeting ལབ་ཡོང་དུས་སྒང་ལ་ད་ང་ཚོའི་བཀའ་ཤག་འདི་འཛིན་སྐྱོང་རེད་བ། འཛིན་སྐྱོང་དེ་ལ་ཨ་ནི་གྲོས་ཚོགས་ཀྱིས་དེ་ལ་སྟངས་འཛིན་བྱེད་ཡ་དེ། སྤྱི་བཏང་གི་དམངས་གཙོའི་གི་གཞུང་ག་འདྲ་འདྲ་བོ་ཡིན་པ་ཡིན་ན་དེ་ལ་ཨ་ནི་ཅིག་ད་གཙོ་བོ་དེ་གཉིས་ལ་ཡོད་རེད་བ། གྲོས་ཚོགས་ལམ་ལུགས་དང་ཨ་ནི་སྲིད་འཛིན་ལམ་ལུགས་ལ་བྱས་ནས་Presidential and Parliamentarian form of democracy ལབ་ཡོད་རེད་བ། དེ་ལབ་དུས་སྒང་ལ་ཨ་ནི་གྲོས་ཚོགས་ལམ་ལུགས་དང་ཨ་ནི་སྲིད་འཛིན་ལམ་ལུགས། ད་གྲོས་ཚོགས་ལམ་ལུགས་ཡིན་དུས་སྒང་ལ་ཨ་ནི་གྲོས་ཚོགས་ལམ་ལུགས་འདྲ་བོ་ཕྱིན་པ་ཡིན་ན་ཕྱོགས་འགལ་ཚོགས་པ་ཅིག་ཡོད་རེད། ད་སྲིད་དོན་ཚོགས་པ་ཚང་མའི་གི་ནང་ནས་སྲིད་དོན་ཚོགས་པ་སུ་ཐོབ་ཀྱི་ཡོད་པ་ཡིན་ནའི་ཐོབ་ཀྱོག་འདི་གི་ཨ་ནི་འགོ་ཁྲིད་ལབ་ན་མི་འདུག་ཚོགས་གཙོ་ལབ་ན་མི་འདུག་དེ་པི་རེ་སི་ཌེན་ཊི་ཆགས་བསྡད་ཀྱི་ཡོད་རེད་བ། པི་རེ་སི་ཌེན་ཊི་འདི་ཨ་ནི་ད་གྲོས་ཚོགས་ལམ་ལུགས་ཡིན་ན་པ་རའིམ་མི་ནི་སི་ཊར་ཆགས་འགྲོ་གི་ཡོད་རེད། སྲིད་བློན། ཨ་ནི་འདི་གི་ཁོ་རང་གི་ཚོགས་པའི་ནང་ལ་ཡོད་པའི་གི་ད་མི་སྣ་གལ་ཆེ་ཆེ་ཆ་ཚང་ཅིག་ཨ་ནི་ཁེ་བི་ནེ་ཊི་ཆགས་འགྲོ་གི་ཡོད་རེད། མི་ནི་སི་ཊར་ཆགས་འགྲོ་གི་ཡོད་རེད་བ། ད་དེ་ག་ནང་བཞིན་གྱི་སྲིད་འཛིན་འདྲ་བོ་ཅིག་ཡིན་པ་ནི་སྲིད་འཛིན་ལམ་ལུགས་ཡིན་པ་ནི་ད་ང་ཚོ་ཨ་རི་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་ཚོགས་པ་གཉིས་ཡོད་རེད། ཚོགས་པ་གཉིས་ནང་ནས་སུ་ཐོབ་པ་ཡིན་ན་ཐོབ་མཁན་འདི་གི་ཨ་ནི་གཙོ་བོ་དེ་ནི་ཁོ་སྲིད་འཛིན་ཆགས་འགྲོ་གི་ཡོད་རེད། ཨ་ནི་འདིའི་གི་མི་སྣ་གལ་ཆེ་མང་པོ་ཅིག་ཨ་ནི་ཁེ་བི་ནེ་ཊི་ལབ་བྱས་ནས་ཨ་ནི་ཁོ་འཛིན་སྐྱོང་གི་ནང་ལོགས་ལ་མི་ནི་སི་ཊར་ཆགས་བྱས་ནས། ད་དེ་ལ་ང་ཚོའི་གི་མི་ནི་སི་ཊར་ཨ་རི་འདྲ་བོ་བྱས་ན་སེ་ཀེ་ཊ་རི་ལབ་ཡོད་རེད་བ། དེ་ཚོ་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་ད་ཤོར་མཁན་འདི་ད་ག་རེ་ཆགས་ཀྱི་ཡོད་རེད་ལབ་ན། ཨ་ནི་ཕྱོགས་འགལ་ཚོགས་པ་ད་འདི་ཨོ་པོ་ཟི་ཤན་ཆགས་བསྡད་ཀྱི་ཡོད་རེད། ཨོ་པོ་ཟི་ཤན་འདི་གི་རྒྱུ་མཚན་དེ་ག་རེ་རེད་ལབ། ཨོ་པོ་ཟི་ཤན་འདི་གི་ལས་འགན་དེ་ག་རེ་རེད་ལབ་ན། ཨ་ནི་ད་འཛིན་སྐྱོང་གཞུང་སྐྱོང་མཁན་གྱི་ཚོགས་པ་འདི་གི་ཨ་ནི་ལས་ཀ་ག་རེ་བྱེད་ཀྱི་འདུག་ལས་ཀ་ག་རེ་འགྲིག་སོང་ག་རེ་འགྲིག་མ་སོང་། ཨ་ནི་དེ་ཚོ་ཨ་ནི་ཅིག་སྟངས་འཛིན་བྱེད་ཡག་གི་ལས་འགན་ཅིག་རང་བཞིན་གྱིས་སླེབས་བསྡད་ཀྱི་ཡོད་རེད། ད་ཚོགས་པ་ཤོར་མཁན་འདི་ལ། ད་ང་ཚོ་གི་ཨ་ནི་གཞུང་ལ་དེ་འདྲའི་གི་ཨ་ནི་ད་ལྟ་བར་དུ་ཅིག་ཕྱོགས་འགལ་ཚོགས་པ་ལབ་ཅིག་ཡོད་མ་རེད་བ། དེ་མེད་དུས་སྒང་ལ་ཨ་ནི་ང་ཚོའི་གི་སྲིད་སྐྱོང་གི་འོས་ཤོག་ཅིག་བླུགས་བཞག་གི་ཡོད་རེད། སྲིད་སྐྱོང་སུ་ཡིན་པ་ཡིན་ནའི་སྲིད་སྐྱོང་འདི་ལ་ཨ་ནི་ཁེ་བི་ནེ་ཊི་ལབ་ཅིག་ཁོ་རང་གི་ཨ་ནི་བཀའ་བློན་དེ་ཚོ་བསྐོ་ཡག་གི་ཨ་ནི་ཐོབ་ཐང་དེ་ཡོད་རེད་བ། ཁོ་རང་གི་ཨ་ནི་མི་ནི་སི་ཊར་དེ་ཚོ་བསྐོས་བྱས་ནས་བཀའ་བློན་དེ་ཚོ་བསྐོ་གི་ཡོད་རེད། དེ་བསྐོས་བྱས་ནས་དེའི་གི་ཨ་ནི་ག་ལབ་དགོས་རེད་ད། ཁེ་བི་ནེ་ཊི་བཀའ་ཤག་དེ་ཨ་ནི་འཛིན་སྐྱོང་ཆགས་བསྡད་ཀྱི་ཡོད་རེད་བ། ད་འཛིན་སྐྱོང་འདི་གི་ཨ་ནི་གཞུང་འདི་འཛིན་སྐྱོང་སྤེལ་གསུམ་བྱེད་ཡ་དང་གཞུང་འདི་གི་ཨ་ནི་ད་བསྐྱང་ཡ་དེ་ཁོའི་ལས་འགན་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་མི་མང་གི་ཡང་ཅིག་ཁུངས་ཁུངས་ཁུངས་བྱས་བྱས་ནས་ཨ་ནི་མི་45བསྐོས་བྱས་ནས་འདི་སྤྱི་འཐུས་རེད། དེ་མི་མང་གི་སྐུ་ཚབ་ཆགས་བསྡད་ཀྱི་ཡོད་རེད། འདི་གི་ཨ་ནི་གཞུང་བསྐོས་བསྡད་མཁན་འདི་ཨ་ནི་གཞུང་མི་མང་སོ་སོས་བསྐོས་བཞག་ཀྱོག་གི་ད་སྲིད་སྐྱོང་མི་སོ་སོས་བསྐོས་པ་ར། ང་ཚོས་བསྐོས་ཀྱོག་ར་བ། སྲིད་སྐྱོང་འདི་མི་མང་གིས་བསྐོས་པ་ར་བ། ཨ་ནི་བཀའ་བློན་འདི་གྱད་འདི་སྲིད་སྐྱོང་གིས་ཕར་བསྐོས་པ་ར་བ། ད་འདི་ཨ་ནི་ཁོ་ཚོ་གཞུང་སྐྱོང་མཁན་དེ་ལ་ཨ་ནི་སྟངས་འཛིན་བྱེད་ཡ་མི་མང་གི་ཚབ་བྱས་ནས། གཞན་མི་མང་ཁོ་རང་ཆ་ཚང་གིས་ཨ་ནི་ཕ་གི་འཛིན་སྐྱོང་ལ་སྟངས་འཛིན་བྱེད་ཡ་ཐུབ་ཀྱི་མ་རེད། བྱེད་ཡ་གི་ཨ་ནི་ཅིག་གནས་སྟངས་ཡོད་མ་རེད་བ། དེ་འདུག་སྒང་ལ་ཨ་ནི་སྐུ་ཚབ་བཏང་བྱས་ནས་སྐུ་ཚབ་དེ་སུ་ཆགས་ཀྱི་ཡོད་རེད་ལབ་ན་སྤྱི་འཐུས་རྣམ་པ་ཚོ་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་སྤྱི་འཐུས་རྣམ་པ་ཚོས་ཀྱིས་ཨ་ནི་ཕ་གིའི་འཛིན་སྐྱོང་བཀའ་ཤག་གི་ད་ལས་ཀ་ག་རེ་བྱེད་ཀྱི་ཡོད་ན་དེ་གྱད་དེ་ཨ་ནི་སྟངས་འཛིན་བྱེད་ཡ་དེ་རེད། ད་སྟངས་འཛིན་བྱེད་ལབ་དུས་ག་འདྲ་བྱེད་དགོས་ཡོད་རེད་ལབ་ན། ཨ་ནི་ད་འདི་ཚོགས་འདུ་གཉིས་དེ་ཆགས་བསྡད་ཀྱི་ཡོད་རེད། ཚོགས་འདུ་དང་པོ་དེ་སྔོན་རྩིས་རེད་བ། སྔོན་རྩིས་དེ་ལ་ག་རེ་བྱེད་དགོས་ཡོད་རེད་ལབ་ན། འཛིན་སྐྱོང་བཀའ་ཤག་གིས་ང་ཚོ་ལོ་འདིའི་ནང་ལོགས་ལ་ལས་ཀ་འདི་འདྲ་འདི་འདྲ་བྱེད་ཀྱི་ཡིན་ད། ཨ་ནི་ལས་ཀ་འདི་འདྲ་འདི་འདྲ་བྱེད་པ་ལ་དེ་ལ་ཨ་ནི་འགྲོ་སོང་འདི་འདྲ་འདི་འདྲ་འདི་འདྲ་འགྲོ་གི་འདུག་ཨ་ནི་དེ་འདི་འདྲ་འདི་འདྲ་འདི་འདྲ་བཏང་ཆོག་པ་བྱེད་རོགས་བྱེད། དེ་ཨ་ནི་ད་གྲོས་འཆར་འདི་གྱད་དེ་སྟོན་གྱི་ཡོད་རེད་བ། ཨ་ནི་ད་ནང་བཞིན་གྱི་སྤྱི་འཐུས་ཀྱིས་དེ་ཨ་ནི་ལས་འཆར་འདི་གྱད་དེ་རེ་རེ་ལ་ཨ་ནི་བགྲོ་གླེང་བྱས་བྱས་ནས་ཨ་ནི་འདི་ལ་ད་མཚམས་མཚམས་ལ་རེད། ད་འགྲོ་སོང་མང་དྲགས་ཀྱི་ཡོད་ན་འདི་ལ་མང་དྲགས་ས་རེད། འདི་ཡང་ཞེ་དྲག་རང་གོ་བ་ཆེན་པོ་དགོས་མཁོ་ཞེ་དྲག་མི་འདུག་ལབ་ཡ་དང་། ཨ་ནི་གལ་སྲིད་བཏང་པ་ཡིན་ན་ཡང་འདི་ཏོག་ཙམ་ཉུང་ང་བཏང་དགོས་ཀྱི་འདུག་ལབ་ཡ་དང་། དེ་འདྲའི་གི་ཐོག་ནས་ཨ་ནི་ག་རེ་བྱེད། ཨ་ནི་གྲོས་ཚོགས་ཀྱིས་དེའི་སྒང་ལ་ཨ་ནི་སྟངས་འཛིན་བྱེད་ཀྱི་ཡོད་རེད་བ། ད་ནང་བཞིན་གྱི་ད་རྗེས་མ་སྤྱི་ཟླ་9་པའི་ནང་ལོགས་ལ་ད་འདི་ལས་བསྡོམས་ཀྱི་ཨ་ནི་ཚོགས་འདུ་ཆགས་བསྡད་ཀྱི་ཡོད་རེད། ད་འདི་དུས་ག་རེ་བྱེད་ཀྱི་ཡོད་རེད་ལབ་ན་རི་པོར་ཊི་བྱེད་ཀྱི་ཡོད་རེད། ད་འཛིན་སྐྱོང་གིས་ཁ་སང་སྤྱི་ཟླ་3་པའི་ནང་ལོགས་ལ་ལས་ཀ་འདི་འདྲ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 ་བྱེད་ཀྱི་ཡིན་ལབ་ཀྱི་འདུག་དེ་ལ་ཨ་ནི་དངུལ་འདི་འདྲ་འདི་འདྲ་འདི་འདྲ་ཅིག་ང་ཚོས་ཀྱིས་ཨ་ནི་ད་ག་ལབ་དགོས་རེད། བཀའ་འཁྲོལ་སྤྲད་པ་རེད། ཨ་ནི་འདི་ད་ལས་ཀ་འདི་ཚོ་ཨ་ནི་ག་པར་ཕྱིན་སོང་། ལས་ཀ་འགོ་བཙུགས་ཚར་ཡིན་པས་བཙུགས་ཚར་མེད། བཙུགས་ཡོད་པ་ཡིན་ན་གནས་སྟངས་ག་པར་ཕྱིན་སོང་། འགྲུབ་སོང་ཡང་འགྲུབ་མ་སོང་། མ་འགྲུབ་པ་ཡིན་ན་ཨ་ནི་དེའི་གི་ཨ་ནི་ད་ལྟའི་གི་གནས་སྟངས་དེ་ག་རེ་རེད། དེ་གྱད་དེ་འདུག་སེ་བྱས་ནས་སྟངས་འཛིན་བྱེད་ཀྱི་ཡོད་རེད་བ། བྱས་ཙང་འདི་སྟངས་འཛིན་བྱེད་དུས་སྒང་ལ་དེ་དྲི་བ་དྲིས་ལན་གྱི་ཨ་ནི་ལམ་ནས་ཨ་ནི་བྱེད་དགོས་རེད་བ། བྱས་ཙང་འདི་དྲི་བ་བཀོད་ཆོག་གི་མི་འདུག་དེ་དྲི་བ་བཀོད་པ་དེ་ད་རྦད་ཞེ་པོ་ཅིག་ཨ་ནི་འགྲིག་མེད་པའི་གི་ཨ་ནི་ཅིག་རྣམ་འགྱུར་བསྟན་བསྡད་ཀྱོག་དེ་འདྲའི་ཡང་མང་པོ་ཅིག་ང་རང་ཚོ་གི་སྤྱི་ཚོགས་ནང་ལ་ད་སླེབས་བསྡད་ཀྱི་ཡོད་རེད་བ། དེ་ཚོ་དངོས་གནས་བྱས་པ་ཡིན་ན་ངའི་བསམ་ཚུལ་བྱས་པ་ཡིན་ན་རེད། ད་དེ་ཚོ་དགོས་ཡ་ཅིག་དང་ཨ་ནི་དེའི་ཨ་ནི་དྲི་བ་འདི་གྱད་དེ་མ་དྲིས་པ་ཡིན་ན་ཨ་ནི་སྤྱི་འཐུས་འདི་གྱད་དེ་ང་ཚོའི་གི་ཚབ་བྱས་བྱས་ནས་ཕ་གིའི་ཞབས་བཀྱག་སྒང་སླེབས་ན་ཡང་རེད། ད་གོ་བ་རྒྱུ་མཚན་ཞེ་དྲག་མེད་པ་ཅིག་ཆགས་འདུག་གི་ཡོད་རེད་བསམ་གྱི་འདུག་རེད་བ། དེ་ག་ནང་བཞིན་གྱི་སྤྱི་འཐུས་འདི་གྱད་དེ་ཨ་ནི་འཛིན་སྐྱོང་བཀའ་ཤག་གི་མཉམ་དུ་ལ་ཨ་ནི་ཅིག་ཁ་མཐུན་འདྲ་བོ་ཅིག་བྱས་བྱས་ནས་བཀའ་ཤག་གིས་ག་རེ་བྱས་པ་དེ་ཡི་རེད་རེད་ད་ག་རང་རེད་ཟེར་འགྲོ་བཞག་པ་ཡིན་ན་ཨ་ནི་འདི་ཡང་རེད། ད་ཨ་ནི་སྤྱི་འཐུས་ཀྱི་ལས་འགན་མ་འགྲུབ་པ་ཅིག་ཨ་ནི་འདི་མི་མང་གི་ཚབ་མ་མཚོན་པ་ཅིག་མཚོན་མ་ཐུབ་པ་ཅིག་འོ་དེ་འདྲ་ཞིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་རེད་བ། དེ་ཡིན་དུས་སྒང་ལ་ཨ་ནི་གྲོས་ཚོགས་སྒང་ལ་གྲོས་ཚོགས་ཚོགས་པའི་སྐབས་དེ་ལ་ཨ་ནི་བགྲོ་གླེང་ཡོང་དགོས་ཡ་དེ་ དང་ད་ག་ནང་བཞིན་དྲི་བ་བཀོད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། དེ་ད་ག་ནང་བཞིན་གྱི་ད་ང་རང་གི་མཐོང་སྣང་ལ་ཨ་ནི་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་མང་པོ་ཞིག་གིས་ཨ་ནི་དྲི་བ་བཀོད་ཀྱི་འདུག་ར། དྲི་བ་བཀོད་ཀྱི་འདུག་ཨ་ནི་ལན་ཡང་མང་པོ་ཞིག་ག་ལ་གང་འཚམ་ཞིག་རྒྱག་གི་འདུག་ཨ་ནི་དེ་དྲི་བ་དེ་ཡང་རེད་ད། ཁོ་མི་མང་གི་ཚབ་བྱས་བྱས་ནས་སྤྱི་འཐུས་སྒེར་སུ་གཅིག་གིས་རེད་ད། ཨ་ནི་བཀའ་ཤག་གི་མི་སུ་གཅིག་ལ་རེད་ད་སྙིང་ནད་ཡོད་མ་རེད། ཡིན་པ་ཡིན་ན་ཡང་ཁོ་དེ་དངུལ་དེ་ཆ་ཚང་ཅིག་བོད་གཞུང་གི་དངུལ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་སྤྱི་འཐུས་འདི་གྱད་དེ་ཕ་གི་ལ་མི་མང་གིས་བསྐོས་བཞག་ཡོད་རེད། ད་ག་ནང་བཞིན་གྱི་ཕ་གིའི་འཛིན་སྐྱོང་བཀའ་ཤག་དེ་ཡང་མི་མང་གི་ཆེད་དུ་ཨ་ནི་ལས་ཀ་བྱེད་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ཨ་ནི་དེ་གྱད་དེ་འགྲིག་འདུག་དང་འགྲིག་མི་འདུག་དེའི་སྒང་ལ་རེད་ད་ཨ་ནི་སྦྱང་བཤད་བྱེད་ཀྱི་ཡོད་རེད། ཨ་ནི་འདི་འགྲིག་གི་ཡོད་རེད་བསམ་གྱི་འདུག་ར། ཨ་ནི་ད་སྐད་མཐོན་པོ་འདུག་འགྲིག་གི་མི་འདུག་ལབ་ཡ་དེ་རེད་ད། དང་པོ་ལ་ནི་སྐད་མཐོན་པོ་དེ་གོ་དགོས་ཀྱི་ཡོད་རེད་བ། སྐད་མཐོན་པོ་མེད། སྐད་མཐོན་པོ་སྐད་གསང་མཐོན་པོ་ཡོང་ཡ་གི་ཆེད་དུ་ཨ་ནི་རྒྱང་བསྒྲགས་དེ་གྱད་དེ་རྐང་བཙུགས་བྱས་ནས་རྒྱ་ཅོག་རེ་རེ་སྒང་ལ་མི་རེ་རེ་གི་ཅོག་ཙེ་སྒང་ལ་རྒྱང་བསྒྲགས་རེ་རེ་བཙུགས་དགོས་རྒྱུ་མཚན་དེ་རེད་བ། ཨ་ནི་སྐད་མཐོ་པོ་ཅིག་གོ་མེད་ན་ཨ་ནི་རྒྱང་བསྒྲགས་དེ་བཀོག་བཞག་པ་ཡིན་ན་རེད་ད། དེ་ནི་རྦད་ཁོ་རང་སྐད་དམའ་པོ་གོ་ལ་མང་པོ་ཅིག་ནང་འགྲོ་གི་རེད་བ། བྱས་ཙང་འདི་བྱས་ན་ང་ཚོ་ལ་ཕན་ཐོགས་ཀྱི་ཡོད་མ་རེད་བ། འདི་བྱས་ན་ཨ་ནི་ང་ཚོ་མི་མང་གིས་གསལ་པོ་ཅིག་གོ་ཐུབ་ཀྱི་ཡོད་མ་རེད་ད། ཁོ་རང་ཚོ་ཕར་ཚུར་ལ་ཡང་རེད་ད། གཅིག་གཅིག་ལ་ཨ་ནི་གོ་ཡ་ཁག་པོ་རེད་བ། ད་ཧོ་ཚོགས་ཁང་དེ་ག་ལ་གང་འཚམ་གྱི་ཆེན་པོ་འདུག་བ། དེ་འདུག་སྒང་ལ་ཨ་ནི་སྐད་དེ་ཕར་ཚུར་ག་ལ་གང་འཚམ་སྙོབ་དགོས་ཀྱི་ཡོད་རེད་བ། དེ་གཅིག་རེད། ད་དེ་ནི་ད་འདི་གི་ཨ་ནི་གྲོས་ཚོགས་ནང་ལོགས་ལ་ད་ང་རང་དངོས་གནས་ཁོ་རང་གི་ཅིག་སོ་སོ་གི་ཨ་ནི་བསམ་བློའི་ནང་ལོགས་ལ་ད་འདི་ཨ་ནི་ཡག་པོ་བྱུང་ཤག་བསམ་བསམ་འདྲ་བོ་འདི་ཨ་ནི་འདི་ག་རེ་རེད་ལབ་ན། ད་འདིའི་ནང་ལོགས་ལ་ད་གཏམ་བཟང་གཅིག་ད་ཉེ་ཆར་ཨ་རི་གི་ཨ་ནི་ག་རེ་ཟ། ད་ལྟ་ང་རང་ཚོ་ལ་ད་རོགས་དངུལ་ཅིག་ཨ་ནི་རྩིས་འགོ་ནང་ལ་བླུག་གི་ཡོད་རེད་བ། དེ་ཕལ་ཆེར་ཨ་རི་གི་སྒོར་མོ་མི་ལི་ཡོན་23མི་ལི་ཡོན་ལབ་ཀྱི་རེད་བ། ས་ཡ་23། ད་འདི་ཡང་རེད་ད། ཨ་ནི་མིང་འདོགས་དེ་ཨ་ནི་བོད་གཞུང་ཅིག་ལ་ངོས་འཛིན་བྱས་པའི་ཐོག་ནས། Tibetan Government in Exile། ད་འདི་དངོས་གནས་ཀྱི་ང་རང་ཚོའི་བོད་གཞུང་ཅིག་གི་ངོ་བོའི་ཐོག་ནས་ཨ་ནི་ཕ་གིའི་རྩིས་འགོ་བཏོན་པ་དེ་དེ་རྟེན་འབྲེལ་ཡག་པོ་དེ་དཔེ་མི་སྲིད་ཀྱི་ཡག་པོ། ཨ་ནི་སོ་སོ་འདྲ་བོ་བྱས་ན་དེ་དགའ་ཚོར་ཆེན་པོ་ཞིག་བྱུང་སོང་རེད་བ། ག་རེ་ལབ་ན་ང་ཚོ་སྔོན་མ་ནས་ལས་འགུལ་ག་རེ་སྤེལ་བསྡད་ཀྱི་ཡོད་རེད་ལབ་ན། བོད་གཞུང་ལ་ཨ་ནི་ངོས་འཛིན་བྱས་པ་ཡིན་ན་དེ་ད་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ང་ཚོའི་གི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གནང་བའི་སྐབས་དེ་ལ་རང་བཞིན་ཁོ་རང་གིས་ཨ་ནི་བཙན་བྱོལ་བོད་གཞུང་འགྲོ་གི་ཡོད་རེད་བ། ད་ག་ནང་བཞིན་གྱི་ད་མིའི་ཕར་ཕྱོགས་དེ་གའི་Tibetan Government in Exile ལབ་དེ་མང་པོ་ཅིག་གིས་བརྗོད་བསྡད་ཀྱི་ཡོད་རེད། ཡིན་ན་ཡང་ཨ་ནི་རྒྱ་གར་གཞུང་གི་Central Tibetan Administration ལབ་ཡ་དེ་ད་དགོས་མཁོ་ཅིག་གི་ཐོག་ནས་དེ་ཡང་རེད། ད་ཇོ་ཝ་ཧར་ལཱལ་ནེ་རུ་གི་ཨ་ནི་ད་ལྟ་པཉ་ཆ་ཤིལ་ལབ་ཡ་ད་དེ་ཚོའི་གི་ཐོག་ནས་འབྲེལ་བ་ཡོད་པའི་གི་ཐོག་ནས་ཨ་ནི་ངོས་འཛིན་བྱེད་ཀྱི་ཡོད་མ་རེད་བ། ད་ང་ཚོའི་གི་ངོས་ནས་དེ་ངོས་འཛིན་བྱས་པ་ཡིན་ན་ཨ་ནི་ད་བཙན་བྱོལ་བོད་གཞུང་ལབ་ཡ་དེ་བཙན་བྱོལ་ལབ་ཡ་དེ་ཁོ་རང་གི་ཨ་ནི་ག་རེ་ལབ་ན་ང་ཚོ་རང་བཙན་ཡོད་པའི་རྒྱལ་ཁབ་ཅིག་ཡིན་པ་གང་ཞིག་ལ་ད་ལྟའི་ཆ་ལ་ཨ་ནི་རྒྱ་ནག་དམར་པོ་གིས་ཨ་ནི་ང་ཚོའི་གི་རྒྱལ་ཁབ་ནང་ལོགས་ལ་ཨ་ནི་བཙན་འཛུལ་བྱས་བསྡད་པའི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་ང་ཚོའི་གཞུང་འདི་བཙན་བྱོལ་ལ་ཨ་ནི་རྒྱ་གར་ནང་ལ་གནས་སྐབས་ཀྱི་རིང་དུ་ཡོད་ལབ་ཡ་དེ་ད་འདི་ཨ་ནི་བསྟན་གྱི་ཡོད་རེད་བ། དེ་བསྟན་ཡག་གི་དེ་ཨ་ནི་བསྟན་གྱི་ཡོད་པའི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་རིའི་གཞུང་གིས་ཡང་རེད་ད་དེའི་གི་ཨ་ནི་མིང་ཐོག་ནས་ཨ་ནི་ག་ལབ་དགོས་རེད་ད། རོགས་དངུལ་གྱི་རྩིས་འགོ་འདུག་སེ་བཏོན་པ་དེ། དེ་ང་ཚོ་ད་གྲོས་ཚོགས་ནང་ལོགས་ལ་ཡང་རེད་ད་གླེང་སློང་བྱུང་སོང་། གྲོས་བསྡུར་བྱུང་སོང་། ད་དངོས་གནས་བྱས་པ་ཡིན་ན་རྒྱ་གར་གཞུང་ལ་ཡང་ཨ་ནི་དེ་འདྲའི་གི་ཨ་ནི་ངོས་འཛིན་ཡོང་བའི་གི་ད་ཞུ་གཏུག་ལོ་བི་ལབ་ཀྱི་རེད་བ། འོ་དེ་ད་བྱེད་དགོས་ཀྱི་རེད་བསམ་གྱི་འདུག་རེད་བ། དེ་བྱས་པ་ཡིན་ན་ཨ་ནི་ང་རང་ཚོའི་གི་ཨ་ནི་འཐབ་རྩོད་ལ་ཁེ་ཕན་ཆེན་པོ་ཞིག་ཨ་ནི་ཆགས་ཀྱི་རེད་བསམ་གྱི་འདུག་བྱས་ཙང་འདི་སོ་སོ་འདྲ་བོ་བྱས་མིན་ན་འདི་ཨ་ནི་ཨ་རི་གཞུང་ལ་ཐུགས་རྗེ་ཆེ་ཞུ་དགོས་གཅིག་དང་། ཨ་ནི་ཁ་སང་ང་ཚོའི་གྲོས་ཚོགས་སྐབས་ལ་ཡང་དེ་དཔེ་མི་སྲིད་ཀྱི་ཨ་ནི་གྲོས་བསྡུར་ལྷུག་པོ་འགྲོ་བ་འདི་ད་ག་ལབ་དགོས་རེད། ཡང་ང་ཚོའི་གི་འཐབ་རྩོད་ཀྱི་ནང་ནས་ལེའུ་གསར་པ་ཅིག་ཨ་ནི་ཐོན་ཡོང་དགོས་པའི་གི་རྣམ་པ་ཅིག་འདུག་སླེབས་སོང་བ། དེ་ནས་གཉིས་པ་དེ་ད་ང་ཚོའི་གི་ཁ་སང་གྲོས་ཚོགས་ནང་ལོགས་ལ་རྒྱལ་གླུ་རྒྱལ་དར་རྒྱལ་རྟགས་གསུམ་འདི་ད་ཆ་སྙོམས་བཟོ་ཡག་གི་ཨ་ནི་ཅིག་གཏན་འབེབས་ལབ་ནས་དེ་འདྲའི་གྲོས་འཆར་ཅིག་འཁོར་བྱས་ནས་ད་ད་ལྟ་ཚོགས་ཆུང་བཙུགས་བྱས་ནས་དེ་འདྲའི་ཅིག་ཨ་ནི་འགྲོ་དང་འགྲོ་བཞིན་པ་རེད་འདུག་བ། དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་ད་ག་ནང་བཞིན་གྱི་དེ་ཡང་རེད། ད་དངོས་གནས་ཁོ་རང་གི་སོ་སོ་འདྲ་བོ་ཕྱིན་པས་ན་དེ་སྔོན་མ་ནས་དེ་འདྲའི་གོ་དགོས་ཀྱི་འདུག་བསམ་ཡ་ཅིག་དང་། ད་རིང་ང་རང་ཚོ་གི་སྤྱི་ཚོགས་ནང་ལ་ཡང་དེ་འདྲའི་གི་ཨ་ནི་བསམ་བློ་ཡོད་བསྡད་པ་མང་པོ་ཞིག་ཡོད་རེད། ང་ཚོའི་རྒྱལ་དར་འདི་ཨ་ནི་ མང་པོ་ཅིག་གིས་འཁྱེར་འགྲོ་གི་ཡོད་རེད། ཡིན་ན་ཡང་རེད་ད་རྒྱལ་དར་འདི་ཨ་ནི་གཅིག་མཚུངས་ཡོད་མ་རེད། གཅིག་མཚུངས་མེད་པའི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་ད་ང་རང་ཚོ་གི་དྲ་རྒྱའི་ཐོག་ལ་ཡང་རེད་ད། དཔེར་ན་རྒྱལ་དར་ཁོ་རང་གི་ཐོག་ལ་ཨ་ནི་རྒྱལ་དར་དང་ཨ་ནི་ད་ང་རང་ཚོ་བོད་པའི་གི་རི་མོའི་ཐོག་ལ་ཨ་ནི་ལས་འགུལ་བ་དང་ད་སྤྱོད་པ་ལྟར་ཡོད་པ། ཨ་ནི་ཁོང་རང་གིས་དེ་འདྲ་མང་པོ་ཅིག་གསུངས་གནང་གི་འདུག་ང་རང་གི་ངོས་ནས་ཡང་ཁོ་རང་ལ་ཡང་རེད་ད་ཨ་ནི་བསམ་ཚུལ་བཤད་རྒྱུ་བྱུང་། དེ་འདྲ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་གི་གྲོས་ཚོགས་ལ་ཨ་ནི་སྙན་ཞུ་རྒྱབ་དགོས་རེད། དེ་བརྒྱབ་པ་ཡིན་ན་ཨ་ནི་གྲོས་ཚོགས་ནས་ཅིག་ཡོང་གི་རེད། དེ་འདྲའི་སོ་སོ་ཡིན་པ་ནི་དེ་འདྲའི་གི་ཨ་ནི་ཅིག་བསམ་ཚུལ་བཏོན་མྱོང་ཡོད། དེ་ཡོད་པ་ནང་བཞིན་གྱི་ད་ཁ་སང་དངོས་གནས་དེ་འདྲའི་གི་ཐོག་ལ་ཨ་ནི་ཞིབ་འཇུག་བྱས་བྱས་ནས་ཨ་ནི་ཅིག་ཚང་མས་རེད་ད་ཆ་སྙོམས་ཡོང་ཡག་གི་ཆེད་དུ་ད་གྲོས་གཞི་འཁྱེར། ཨ་ནི་འདིའི་སྒང་ལ་བགྲོ་གླེང་བྱས། ཨ་ནི་ད་ནང་བཞིན་དེའི་སྒང་ལ་ཨ་ནི་ཅིག་རྒྱལ་རྟགས་དང་རྒྱལ་གླུ་དང་རྒྱལ་དར་གྱི་ཐོག་ནས་སོ་སོ་འདྲ་བོ་བྱས་ན་བློ་སྐྱེད་མང་པོ་ཤོར་ཅིག་རག་སོང་། ག་ལ་ན་སྔོན་མ་གི་ཨ་ནི་ཅིག་རྒྱལ་དར་ག་འདྲས་ཡོད་པ་དམག་དར་ནས་བྱུང་བ་དང་ད་ནང་བཞིན་གྱི་ད་ཅིག་རྒྱལ་པོ་རྒྱལ་རབས་དང་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་རྒྱལ་དར་དེ་ཚོ་ག་འདྲས་ཅིག་བྱས་ནས་དམག་དར་ནས་རྒྱལ་དར་ཆགས་ཡོད་མེད་དང་རྒྱལ་པོ་སུའི་སྐབས་ལ་ཨ་ནི་ག་རེ་བྱས་ཡོད་མེད་དང་དེ་གའི་གི་ཐོག་ལ་ཨ་ནི་ལོ་རྒྱུས་མང་པོ་ཤེས་ཡོང་དུས། ང་རང་འདྲ་བོ་བྱས་ན་འདིའི་སྒང་ལ་ཨ་ནི་བློ་སྐྱེད་བྱུང་སོང་། རྣམ་པ་ཚོ་ཡིན་པ་ཡིན་ན་དེའི་སྒང་ལ་ཕལ་ཆེར་མང་པོ་ཞིག་གི་བློ་སྐྱེད་བྱུང་ཡོད་རྒྱུ་རེད་བསམ་གྱི་འདུག་རེད་བ། ཨ་ནི་ད་ག་ནང་བཞིན་ད་རྒྱལ་གླུ་དེ་ཡང་རེད་ད། ཨ་ནི་རྒྱལ་གླུ་གི་ཚད། ཨ་ནི་ད་ག་ནང་བཞིན་རྒྱལ་དར་འདི་བེད་སྤྱོད་བྱེད་སྟངས། ཨ་ནི་ཅིག་དུས་ཆེན་དང་མཛད་སྒོ་དང་དེ་འདྲའི་སྐབས་ལ་ཨ་ནི་ག་བ་ལ་བཞག་ན། རྒྱལ་དར་ག་བ་ལ་བཞག་དགོས་ཀྱི་རེད། ང་ཚོ་བོད་ཀྱི་རྒྱལ་དར་འདི་ག་བ་ལ་བཞག་དགོས་ཀྱི་རེད་ལབ་ཡ་དེ། དེ་སོ་སོ་འདྲ་བོ་བྱས་པ་ཡིན་ན་སྔོན་མའི་ལས་འགུལ་མང་པོ་ཅིག་ལ་མི་གཞན་པ་གི་ད་ཚོགས་པ་གཞན་པ་གི་ལས་འགུལ་དེ་འདྲའི་མང་པོ་ཅིག་སྐབས་ལ་ཨ་ནི་རྒྱལ་དར་དེ་བཞག་ས་དང་བླངས་ས་དང་དེ་འདྲའི་འདོད་པ་མ་ཁེངས་ནས་ཨ་ནི་ཅིག་བསམ་ཚུལ་བཏོན་ཡ་དང་རྩོད་པ་རྒྱག་ཡ་དང་དེ་འདྲའི་སོ་སོ་ཡིན་ན་བྱེད་མྱོང་ཡོད། བྱས་ཙང་ད་མདང་དགོང་ཨ་ནི་ཁ་སང་ད་གྲོས་ཚོགས་ཀྱི་ནང་ལོགས་ལ་དེ་དངོས་གནས་ཁོ་རང་གི་ཅིག་སོ་སོ་གི་འདི་འདྲ་ཅིག་བྱུང་ན་བསམ་པའི་གི་ཨ་ནི་ས་ཆ་དེ་ལ་བཞག་དགོས་ཀྱི་ཡོད་ལབ་ཡ་གི་དེ་འདྲའི་གི་ཨ་ནི་ཚོགས་ཆུང་གི་ངོས་ནས་ག་ལབ་དགོས་རེད་ད། སྙན་ཐོ་བཟོས་བྱས་ནས་དེ་འདྲས་གནང་བ་དེ་ཨ་ནི་དགའ་བོ་ཞེ་པོ་བྱུང་། ད་ག་ནང་བཞིན་ད་ང་ཚོ་བོད་གཞུང་བརྩིས་པ་དང་ཨ་ནི་རྒྱལ་གླུ་རྒྱལ་དར་རྒྱལ་རྟགས་ཡོད་པ་ཡིན་ན་ད་རང་བཙན་གྱི་རྒྱལ་ཁབ་ཅིག་གོ་དགོས་ཀྱི་ཡོད་རེད་བ། གལ་སྲིད་རྒྱ་ནག་མི་མང་ག་རེ་ཟ། ད་སྤྱི་མཐུན་ཚོགས་པ་གི་ཨ་ནི་རྩ་ཁྲིམས་ཀྱི་སྒྲོམ་གཞིའི་འོག་ལ་འགྲོ་གི་ཡིན་པ་ཡིན་ན་ཨ་ནི་ང་ཚོ་ལ་རྒྱལ་གླུ་དང་རྒྱལ་དར་དང་རྒྱལ་རྟགས་དང་ཆ་ཚང་དགོས་རྒྱུ་མཚན་ཅང་ཅིག་ཡོད་མ་རེད། ད་ཡིན་ན་ཡང་ད་ང་རང་ཚོ་བོད་མིའི་གི་ད་སྒྲིག་འཛུགས་ལ་ན་བོད་གཞུང་གི་ངོས་ནས་དེ་འདྲའི་ཅིག་གི་ཨ་ནི་གྲོས་བསྡུར་བྱས་བྱས་ནས་དེ་འདྲའི་འཆར་གཞི་ཅིག་བཏིང་ཡོང་དུས་སྒང་ལ་ད་དངོས་གནས་ང་རང་ཚོ་གི་འཐབ་རྩོད་དེ་གི་ཁ་ཕྱོགས་དེ་ཨ་ནི་བཟང་ས་ཅིག་ལ་འགྲོ་གི་འདུག་བསམ་པ་ཅིག་དང་འཆར་གཞི་ཡིན་ན་ཡང་རེད། ད་དངོས་གནས་གི་ད་ཡག་པོ་ཅིག་འདུག་བསམ་པའི་གི་སོ་སོ་ལ་ཨ་ནི་དགའ་སྣང་དང་སྤྲོ་སྣང་བྱུང་སོང་ཟེར་ཏེ། དེའི་ཨ་ནི་དེ་ལ་ཨ་ནི་དམིགས་བསལ་གྱི་ད་ཚོགས་ཆུང་གི་ཚོགས་གཙོ་ཨ་ནི་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་རེད་བ། ཁོང་རེད་ཤག་ཨ་ནི་ཁོང་ལ་ད་ཁོང་གཙོས་པའི་གི་ཨ་ནི་ཚོགས་མི་ཚང་མ་ལ་ཐུགས་རྗེ་ཆེ་དང་། ཨ་ནི་ད་ག་ནང་བཞིན་གྱི་ད་གྲོས་ཚོགས་ཀྱི་འཐུས་མི་ཆ་ཚང་། ད་ག་ནང་བཞིན་གྱི་འཛིན་སྐྱོང་འོ་ད་ཆ་ཚང་ལ་ཨ་ནི་དེ་དགའ་བོ་ཞེ་དྲག་བྱུང་། བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་དེའི་སྒང་ལ་ཡང་ང་ཚོ་ད་ལྟ་གྲོས་ཚོགས་ཁང་ལ་ཨ་ནི་སོ་སོ་དགའ་དགོས་ཡ་གཅིག་གནས་སྟངས་གཅིག་ག་རེ་བྱུང་ཞུས་པ་ཡིན་ན། AI། ད་འདི་ལ་ཁོ་ཚོ་གི་མིས་བཟོས་རིག་ནུས་ཡིན་ན་ཅིག་ལབ་བསྡད་ཀྱི་འདུག་ད་འདི་ངས་མིས་བཟོས་རིག་ནུས་ལབ་ཡ་དེ་གི་ཨ་ནི་དོན་དག་གཙོ་བོ་འདི་ག་རེ་ཡིན་མིན་ཨ་ནི་མགོ་ཞེ་དྲག་ཚོས་མ་སོང་། མིས་བཟོས་ལབ་ན་ག་རེ་ལབ་ཡོད། རིག་གནས་ལབ་ཡ་དེ་ད་རིག་པ་གི་གནས་ཤིག་ལབ་ཀྱི་ཡོད་རེད་བ། ཡིན་ན་མིས་བཟོས་ལབ་ཡ་དེ་ག་རེ། ད་འདི་གི་ཨ་ནི་དངོས་གནས་ཀྱི་ཅིག་ག་ལབ་དགོས་རེད། ཡིག་ཐོག་ལ་ཕབ་པ་ཡིན་ན་དག་ཆ་ག་འདྲ་འདྲ་བོ་ཞིག་ཡིན་པས་དང་དེ་ཚོ་ད་ཧ་གོ་མ་སོང་། ཡིན་པ་ཡིན་ན་ད་གཙོ་བོ་དེ་AI ལ་ལབ་ཀྱི་ཡོད་རེད་བ། Artificial Intelligence། Artificial Intelligence འདི་དངོས་གནས་ཁོ་རང་གི་ད་ང་རང་ཚོའི་གི་བཙན་བྱོལ་གྱི་གཞུང་འདི་ནང་ལོགས་ལ་ཡང་རེད། ད་ག་ལ་གང་འཚམ་ཅིག་གི་ཨ་ནི་ག་རེ་ལབ་དགོས་རེད། ད་གནས་ཚད་ད་མ་སོང་སླེབས་ཤག་བསམ་བསམ་འདྲ་བོ་ཅིག་དང་འགོ་བཙུགས་ཤག་འགོ་བཙུགས་ཚར་ཤག་བསམ་བསམ་འདྲ་བོ་ཅིག་དེ་འདྲའི་གི་ཨ་ནི་དགའ་སྤྲོ་བྱུང་སོང་། ད་སྔས་མ་ནས་ང་ཚོ་གི་ལབ་ཀྱི་ཡོད་རེད། ད་ལྟ་རང་ཚོའི་རང་བཙན་ལག་དེབ་ཨ་ནི་རྒྱལ་དོན་མ་དངུལ་བསྡུ་ཡ་དེ་གའི་དེ་ཡང་ད་ག་རེ་ལབ་དགོས་རེད། མང་པོ་ཅིག་ལ་ཁག་མང་པོ་ཅིག་ལ་ཨ་ནི་ང་ཚོ་མཉེན་ཆས་བརྒྱུད་བྱས་ནས་ཨ་ནི་དྲ་ཐོག་ལ་བསྡུ་གི་ཡོད་རེད་བ། ད་དེ་ལ་མཚོན་པའི་གི་ཨ་ནི་ད་ལྟ་གངས་ཅན་སྐྱིད་གཤོངས་ཁོ་རང་འདྲ་བོ་ཕྱིན་པས་ནི་ད་ཡིག་སྣོད་ལབ་དགོས་རེད། ད་ང་ཚོ་ཕའིལ་ལབ་དགོས་རེད། ཡིག་སྣོད་ཕར་ཚུར་ལ་ཨ་ནི་ཅིག་བཏང་ཡ་དང་ད་ནང་བཞིན་གྱི་ཅིག་ཕར་ཚུར་བསྒྱུར་ཡ་དང་དེ་འདྲའི་གི་ཐོག་ནས་ཨ་ནི་AI དེ་ག་ལ་གང་འཚམ་ཅིག་གི་ཨ་ནི་བེད་སྤྱོད་བྱེད་ཀྱི་ཡོད་པ་ཅིག་སྟོན་གྱི་འདུག་རེད་བ། དེ་ཡིན་དུས་གང་ལ་དེ་དཔེ་མི་སྲིད་ཀྱི་ད་དེ་གི་AI གི་ཆེད་དུ་ཡང་ཨ་ནི་ད་ཁ་སང་ད་དེ་གི་བ་ཇེཊ་ལབ་དགོས་རེད་བ། དེ་གི་ཆེད་དུ་ཨ་ནི་རྩིས་འགོ་ང་རང་ཚོ་གི་ད་རྒྱ་གར་སྒོར་མོ་ཀ་རོར་ག་ཚོད་རེ་ཅིག་བཞག་སོང་ང་། དེ་ཡིན་དུས་གང་ལ་ དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་དེ་ང་ཚོ་གཅིག་ནི་རེད། ད་ང་ཚོ་སྤོབས་པ་བྱེད་དགོས་པའི་རྒྱུ་མཚན་གནས་སྟངས་གཅིག་ག་རེ་ཆགས་ཤག་ལབ་ན། ད་ང་ཚོ་ནེ་པཱལ་གཞུང་འདྲ་བོ་བྱས་པ་ན། བལ་ཡུལ་འདྲ་བོ་བྱས་པ་ན། ཨ་ནི་བལ་ཡུལ་དེ་རང་བཙན་ཡོད་རྒྱུ་གི་རྒྱལ་ཁབ་ཅིག་རེད། ཡིན་ན་ཡང་ད་འདིའི་སྔོན་དེ་ལ་ཁོ་རང་ཚོ་གི་གཞུང་འཛིན་མཁན་གྱི་མི་དེ་ཚོ་གི་ད་ཅིག་ལས་ཀ་བྱེད་སྟངས་མང་པོ་ཅིག་ཨ་ནི་ཆེས་རྗེས་ལུས་ཀྱི་ལས་ཀ་དེ་འདྲ་མང་པོ་བྱེད་བསྡད་པའི་རྒྱུ་མཚན་ལ་བརྟེན་བྱས་ནས། ཨ་ནི་ན་གཞོན་དེ་གྱད་དེ་ཡར་ལངས་བྱས་ནས་ངོ་ལོག་བརྒྱབ་ནས་གཞུང་གསར་པ་ཞིག་བཙུགས་པ་རེད་བ། ད་གཞུང་གསར་པ་བཙུགས་ནས་ད་ལྟ་བ་ལིན་ཤཱ་ཁོ་རང་ཨ་ནི་སྲིད་བློན་འཁོད་པའི་རྗེས་སུ་ཁོ་རང་གི་དམིགས་བསལ་གྱི་ད་འཛམ་གླིང་གི་དངུལ་ཁང་ནས་ཨ་ནི་སྒོར་མོ་ས་ཡ་ཕལ་ཆེར་25་26་ཡིན་ས་དེ་འདྲའི་ཅིག་ཨ་ནི་གཡར་བྱས་ནས། དེ་ཡང་རེད་ད་ཨ་ནི་AI་ཡར་རྒྱས་བཏང་ཡ་ཡིན། AI་གི་ནང་ནས་ཡང་རེད་ད། ཨ་ནི་ད་ལྟ་ཅིག་ད་རྒྱ་གར་ལ་གུ་གུལ་པེ་ལབ་ཡ་འདྲ་བོ་དང་དེ་འདྲའི་ག་ལ་གང་འཚམ་ཞིག་དར་ཏེ་ཡོད་ར། དཔེར་ན་དྲ་ཐོག་ནས་ཅིག་འཛིན་བྱང་བཏགས་ཡ་གཏོགས་ཡ་དང་། དྲ་ཐོག་ནས་ཨ་ནི་ལས་ཀ་མང་པོ་ཅིག་ཨ་ནི་ཅིག་ཕ་གིའི་ལས་ཁུངས་ལ་འགྲོ་མ་དགོས་པའི་ཐོག་ནས་ཨ་ནི་བྱེད་བསྡད་ཡ་ཅིག་ཡོད་རེད་བ། ད་འདི་གས་དེ་ཨ་ནི་བལ་ཡུལ་ལ་གཞི་ནས་འདི་བྱས་རེད་བ། གཞི་ནས་ཨ་ནི་ཡར་རྒྱས་བཏང་ཡ་ཞིག་རེད་བ། དེ་ཡར་རྒྱས་བཏང་ཡ་གི་ཆེད་དུ་ཨ་ནི་དངུལ་ཡང་ཞེ་དྲག་མེད་དུས་སྒང་ལ་ཨ་ནི་དངུལ་དེ་གས་དེ་ཨ་ནི་འཛམ་གླིང་དངུལ་ཁང་ནས་འདུག་སེ་གཡར་གྱི་འདུག་བ། ད་ང་ཚོ་བཙན་བྱོལ་འདྲ་བོ་ཕྱིན་པ་ཡིན་ན་དེ་གས་དེ་ག་ལ་གང་འཚམ་ཅིག་གི་གནས་ཚད་སླེབས་བསྡད་པ་འདྲ་བོ་ཅིག་ག་ལ་གང་འཚམ་ཅིག་འགོ་བཙུགས་ཚར་བ་འདྲ་བོ་ཅིག་དེ་འདྲ་ཅིག་ཨ་ནི་སོ་སོ་འདྲ་བོ་ཅིག་ན་ཚོར་བ་བྱུང་སོང་། དེ་ཡང་སྤོབས་པ་སྐྱེ་ཡག་གི་ཨ་ནི་གནས་སྟངས་ཤིག་དང་། ཨ་ནི་ད་ནང་བཞིན་གྱི་ཨ་ནི་ད་འདི་ནང་ནས་དམིགས་བསལ་གྱི་ད་གཅིག་ང་རང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་དགེ་བཤེས་ད་ལྟ་སྨོན་ལམ་བློ་བཟང་སྨོན་ལམ་རེད་བ། ཁོང་རང་དཔེ་མི་སྲིད་ཀྱི་དེའི་སྒང་ལ་ཨ་ནི་འདི་རེད་ཤག་ད་ཀོན་ཊི་བིའུ་ཤན། ད་ང་རང་ཚོའི་གི་བོད་པའི་གི་བོད་གཞུང་ལ་ཨ་ནི་ཀམ་པུ་ཊར་གྱི་སྡེ་ཚན་ཅིག་ཡོད་རེད་བ། TCRC་ལ། འདི་ལས་རེད་ད་ཨ་ནི་ད་ལྟ་དགེ་བཤེས་བློ་བཟང་སྨོན་ལམ་ཁོང་རང་གི་ཨ་ནི་ཀམ་པུ་ཊར་དང་ཁོང་རང་གི་ཡོ་བྱད་དང་འཕྲུལ་ཆས་དང་མཉེན་ཆས་དང་དེ་གས་དེ་ཨ་ནི་ཅིག་ཡག་ག་དང་ཨ་ནི་དཔེ་མི་སྲིད་ཀྱི་ག་ལབ་དགོས་རེད། ད་གྲ་རྒྱས་པ་ཡོད་པའི་གི་ཨ་ནི་ཚོར་བ་ཞིག་སླེབས་སོང་། ད་ཁོ་རང་འདྲ་བོ་བྱས་པ་ཡིན་ན་དངོས་གནས་ང་རང་ཚོ་ཚང་མས་ཀྱི་ཨ་ནི་ཅིག་ཐུགས་རྗེ་ཆེ་ཞུ་དགོས་ཡ་དང་སྤོབས་པ་སྐྱེ་དགོས་ཡ་ཅིག་རེད་ཤག་ཨ་ནི་ཁོ་རང་གི་བཅར་འདྲི་དང་ལེན་ཅིག་ཡང་མཐོང་སོང་བ། དེའི་ནང་ལོགས་ལ་ཨ་ནི་ཁོ་རང་གི་གཞོན་སྐྱེས་མང་པོ་ཅིག་ལ་ལས་ཀ་སྤྲད་ཡོད་པ་དང་། ཨ་ནི་འདིའི་ནང་ལ་བོད་པའི་གི་གཞོན་སྐྱེས་ད་ཨིན་ཇི་ནི་ཡར་རིང་ཀམ་པུ་ཊར་ཨིན་ཇི་ནི་ཡར་དེ་འདྲས་ག་ལ་གང་འཚམ་ཅིག་ཡོད་བསྡད་པ་དེ་འདྲས་ཡང་གསུང་གི་འདུག་བ། དེ་ཚོ་ཡང་ཡག་པོ་རེད་བསམ་གི་འདུག་ར། ཨ་ནི་དེ་ནང་བཞིན་གྱི་དང་བླངས་དོན་གཉེར་དེ་འདྲས་ག་ལ་གང་འཚམ་ཡོད་ས་རེད། ཌེ་ཊ་ཀ་ལེག་ཤན་བྱེད་ཡ་ལ་AI་གི་ཆེད་དུ་ར། བྱས་ཙང་འདི་ཡིན་དུས་ད་ང་ཚོ་དངོས་གནས་ཁོ་རང་གི་ག་ལ་གང་འཚམ་གྱི་ཨ་ནི་ཅིག་ཨར་ཊི་ཕི་ཤལ་ཨིན་ཊེ་ལི་ཇེན་སི་ཡན་ཆད་ནི་ཨ་ནི་བལ་ཡུལ་གྱི་སྒང་ལ་ཡོད་བསྡད་པའི་གི་ཨ་ནི་རྣམ་པ་འདྲ་བོ་ཅིག་མཐོང་ཡོང་གི་འདུག་བ། དེ་ཡིན་དུས་སྒང་ལ་འདི་ཡང་ང་རང་ཚོ་གི་སྤོབས་པ་སྐྱེ་འོས་པ་ཅིག་ཆགས་འདུག་ར་བ། དེ་ནས་ད་ཁ་སང་ངས་ག་ལབ་དགོས་རེད། གཅིག་ག་རེ་ད་ངས་འདི་ཚིག་ཐོ་ཅིག་བཀོད་ཡོད་ར་བ། དེ་ནས་ད་རྩིས་འགོ་དེ་འདྲའི་མང་པོ་ཅིག་གི་ནང་ནས་ཡང་གཅིག་ཨ་ནི་ང་རང་ཚོ་གི་སྲིད་སྐྱོང་གི་ཨ་ནི་མདུན་ཤོག་དེ་ལ་ད་གོང་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད་ཟེར། ད་དེ་འདྲའི་ཅིག་ཨ་ནི་ཕ་གི་ལ་རྩིས་འགོ་ཅིག་སླེབས་སོང་ང་། ད་ག་རེ་ཡིན་ན་མིན་ན་རེད། ད་གཙོ་བོ་ཨ་ནི་ང་རང་གི་བསམ་ཚུལ་ག་རེ་བྱུང་སོང་ལབ་ན། ད་ང་ཚོ་བོད་པའི་གི་སྲིད་སྐྱོང་ཅིག་རེད་བ། དེ་ཡིན་དུས་ཨ་ནི་ཅོག་ཙེ་ཡག་པོ་ཅིག་དང་གྲ་རྒྱས་པོ་ཅིག་དགོས་དགོས་ཡ་ད་གལ་ཆེན་པོ་རེད། ཡིན་ན་ད་སྲིད་སྐྱོང་གི་དེ་ཅོག་ཙེ་དེའི་སྒང་ལ་འབྲུག་དེ་འདྲས་མཐོང་སོང་ར། ད་ང་ཚོ་འདྲ་བོ་ཡིན་ན་རེད། ད་ང་ཚོ་བོད་པ་གི་མཚོན་རྟགས་ཡོད་ན་མེད་ན་དེ་གངས་སེང་རེད། དེ་གངས་སེང་དེ་དགོས་དགོས་ཡ་དེ་གལ་ཆེན་པོ་འདུག་བསམ་གྱི་འདུག་ར། འབྲུག་དེ་གྱད་དེ་ཁོ་རྒྱ་མི་གི་མཚོན་རྟགས་འདྲ་བོ་ཆགས་བསྡད་ཀྱི་འདུག་ཨ། དེ་ཚོ་རེད། ད་ཨ་ནི་དེ་ཞེ་པོ་ལོག་ན་ཡག་པོ་ཡོང་ས་རེད་བསམ་བསམ་འདྲ་བོ་ཅིག་བྱུང་སོང་ར་བ། ཨ་ནི་དེ་ནས་ཡང་བསྐྱར་སོ་སོ་འདྲ་བོ་བྱས་ན་དངོས་གནས་ཀྱི་དགའ་དགོས་ཡ་ཅིག་ད་ལྟ་བོད་ཀྱི་ས་ཁྲ། བོད་ཀྱི་ས་ཁྲ་དེ་ཡང་དཔེ་མི་སྲིད་ཀྱི་སྤུས་དག་པོ་ཞིག་བཟོ་གི་ཡོད་པ་དེ་ཡང་ཨ་ནི་ས་རཱ་མཐོ་སློབ་ན་ད་ལྟ་ཨ་ནི་ཅིག་ལས་གཞི་དེ་འགྲོ་དང་འགྲོ་བཞིན་པ་ཅིག་གིས་ཨ་ནི་བཀའ་མོལ་ཞིག་གནང་སོང་ང་། ཨ་ནི་ད་ནང་བཞིན་གྱི་དེའི་ས་ཁྲ་དེ་དངོས་གནས་ཀྱི་གལ་ཆེན་པོ་ཞིག་རེད། ད་དེ་རིང་སང་ལ་ང་ཚོ་ས་ཁྲ་ང་རང་ཚོ་ད་ས་1959་ནས་བྱས་ནས་ཨ་ནི་བོད་ལ་རྒྱ་ནག་གིས་བཙན་འཛུལ་བྱས་པའི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་ང་ཚོའི་གི་ས་ཁྲ་དེ་ཨ་ནི་འཛམ་བུ་གླིང་རྒྱལ་ཁབ་གཞན་པ་གི་ས་ཁྲ་ནང་བཞིན་གྱི་ཨ་ནི་ཡར་ཐོན་ཅིག་ཁྱོན་ནས་བྱུང་ཡོད་མ་རེད། ད་ཁ་ཤས་ཀྱིས་ཕ་གི་ནས་ཧམ་ཟས་བྱས། ཁ་ཤས་འདི་ནས་ཧམ་ཟས་བྱས། ག་བ་ག་ས་ནས་བཅད་གཏུབ་སུ་བཅད་གཏུབ་སུ་བྱས་བྱས་ནས། ད་འདི་འདུག་ག་ལ་ཨ་ནི་ང་ཚོ་ད་ལྟ་ས་ཁྲ་ཨ་ནི་དཔེ་མི་སྲིད་ཀྱི་སྤུས་དག་པོ་ས་ཆ་ད་རྒྱ་ནག་གིས་ཧམ་པ་བཤད་བྱས་ནས་ཨ་ནི་ང་ཚོའི་གི་ས་ཆ་ཆ་ཚང་ཅིག་ཨ་ནི་མིང་ཡང་རེད། ད་ཁོ་ཚོ་གི་མིང་བཟོས་བཞག་གི་ཡོད་རེད་ད། དེ་འདུག་ཨ་ནི་ང་ཚོ་ཅིག་ད་ལྟ་གུ་གུལ་ནང་ལོགས་ལ་ཨ་ནི་བོད་ཀྱི་ས་ཆ་གི་མིང་ཅིག་བྲིས་བྱས་ནས་བཙལ་ག་འགྲོ་བ་ཡིན་ན་རྙེད་ཡོད་མ་རེད་བ། བྱས་ཙང་དེ་ཡིན་དུས་ད་དེའི་ས་ཁྲ་དེ་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་སླེབས་ཐུབ་ཀྱི་ཡོད་མ་རེད། ང་ཚོ་བོད་ཀྱི་ས་ཆ་དེ་ན་ཡོད་རེད། ད་ལྟ་ཨ་ནི་ང་རང་ཚོའི་བཙན་བྱོལ་བོད་གཞུང་གི་ཨ་ནི་འགོ་ཁྲིད་པའི་ཐོག་ནས་སྣེ་ཁྲིད་པའི་ཐོག་ནས་ཨ་ནི་ས་ཁྲ་དེ་འདྲ་ཡག་པོ་ཞིག་ཨ་ནི་དེ་ཡང་རེད། ད་ཨ་ནི་འཛམ་བུ་གླིང་གི་ད་གུ་གུལ་ནང་ལ་བླུགས་པ་ཡིན་ན་རེད། ད་དོན་ཡང་ཡོད་རྒྱུ་ཅིག་དང་ཨ་ནི་ད་དེ་རིང་སང་ང་རང་ཚོ་གི་དེ་GPS་བླུགས་བྱས་ནས་ས་ཆ་གཅིག་གཅིག་ལ་འགྲོ་བ་ཡིན་ན་ཏག་ཏག་སྐྱེལ་གི་འདུག་དེ་ནང་བཞིན་ཅིག་ཨ་ནི་བོད་ཀྱི་ས་ཁྲ་ལ་དེ་འདྲ་འདྲ་བོ་ཅིག་ཡོང་གི་ཡོད་པའི་གི་ཨ་ནི་བཀའ་མོལ་དེ་འདྲའི་གྲོས་ཚོགས་ནང་ལ་གནང་སོང་ར། ད་དེ་ཡི་ཨ་ནི་སོ་སོ་འདྲ་བོ་བྱས་ན་དཔེ་མི་སྲིད་ཀྱི་དགའ་བོ་བྱུང་སོང་། ད་ཅིག་རྒྱལ་དར་དང་རྒྱལ་གླུ་རྒྱལ་རྟགས་ས་ཁྲ། ཨ་ནི་བཙན་བྱོལ་བོད་གཞུང་ལབ་ཡ་དེ་ད་དེ་གའི་དྲངས་ཏེ་ཨ་ནི་དངོས་གནས་ཁོ་རང་ང་ཚོའི་གི་འཐབ་རྩོད་ཀྱི་ད་བརྒྱུད་རིམ་གྱི་ནང་ལོགས་ལ་ཁ་ཕྱོགས་གསར་བ་ཅིག་ཨ་ནི་མངོན་གསལ་དོད་པོའི་གི་ཐོག་ནས་ད་ཡོང་ས་རེད་བསམ་བསམ་འདྲ་བོ་ཅིག་དང་དེ་འདྲའི་ཅིག་འཆར་གཞི་བཏིང་གནང་གི་འདུག་ད་འདི་དངོས་གནས་ང་ཚོ་ལ་དགོས་ཡ་དེ་འདི་རེད་བསམ་བསམ་འདྲ་བོ་ཅིག་ཨོ་ད་སོ་སོ་ཡིན་ན་དེ་འདྲའི་ཅིག་གི་ཨ་ནི་ཚོར་བ་བྱུང་སོང་ཞུ་ཡ་དང་ཨ་ནི་འདི་ལ་ཨ་ནི་དམིགས་བསལ་གྱི་ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་རོ། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ག་ལབ་དགོས་རེད་ད། ང་ཚོ་གི་ད་འདི་ནང་ནས་ཡང་གཅིག་ག་རེ་སོ་སོ་དང་ད་བློ་བདེ་བོ་མ་ཡོང་ཡ་ཅིག་འདོད་པ་མ་ཁེངས་པ་ཅིག་འདི་ག་རེ་རེད་ལབ་ན། འོས་བསྡུ་གི་ཨ་ནི་འོས་བསྡུ་ལས་ཁུངས་ཀྱི་ད་ག་ལབ་དགོས་རེད། འདི་རྩིས་ཁྲ་དེ་འགྲོ་བསྡད་པའི་སྐབས་ལ་ཨ་ནི་འོས་བསྡུ་ལས་ཁུངས་དང་འབྲེལ་བའི་གི་ཐོག་ནས་བལ་ཡུལ་ནང་ལོགས་ལ་ཨ་ནི་འོས་བསྡུ་གྲངས་བཤེར་བྱེད་ཡ་དང་འོས་བསྡུ་བླུག་ཡ་དང་དེ་གས་དེ་ཨ་ནི་ཅིག་ཁོ་དྲང་པོ་ཞེ་དྲག་སླེབས་མེད་པ། ད་གཅིག་ནི་དངོས་གནས་ཀྱི་ཨ་ནི་ས་ཆའི་གནས་སྟངས་དང་ཨ་ནི་environment་ལབ་དགོས་ར། ད་ཁོར་ཡུག་གི་གནས་སྟངས་ཀྱི་ཐོག་ནས་བལ་ཡུལ་ལ་ཁག་མེད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ང་རང་ཚོའི་གི་དེ་ལ་ཡོད་པའི་གི་ད་འོས་བསྡུ་གི་ཨ་ནི་ལས་གཞི་དེ་གི་སུས་གི་འགན་འཁྱེར་གྱི་ཡོད་པ་ཡིན་ན་ལྷག་བསམ་རྣམ་དག་གི་ཐོག་ནས་ཨ་ནི་དཔེ་མི་སྲིད་གི་ག་ལབ་དགོས་རེད། ཁ་ཞེ་གཉིས་མེད་ཀྱི་ཨ་ནི་དྲང་པོ་དྲང་བཞག་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་ར། ད་འདི་གི་གནས་སྟངས་འདི་གི་ཁེ་ཕན་ལེན་བྱས་ནས་བལ་ཡུལ་ལ་ཡོད་པའི་གི་ཨ་ནི་ཅིག་ཁོར་ཡུག་དང་གནས་སྟངས་དེ་ཚོ་ལ་ཨ་ནི་ཁེ་ཕན་ལེན་བྱས་ནས་ཨ་ནི་འོས་ཤོག་གི་ཐོག་ལ་རྐང་བཙུགས་ནས་ཨ་ནི་ཁེ་བཟང་བླང་ཡ། ཅིག་མར་བིང་བཤད་པ་ཡིན་ན་ཨ་ནི་ཅིག་སོ་སོའི་འདོད་ཕྱོགས་ལ་ཨ་ནི་བཤད་ཐུབ་ཡ་གི་འབད་བརྩོན་བྱས་དེ་འདྲ་ཡིན་ན་དེ་འགྲིག་ཡོད་མ་རེད་བ། དེ་ཡིན་དུས་གང་ལ་ད་འདི་བལ་ཡུལ་གྱི་ཐོག་ནས་བལ་ཡུལ་ནང་ལོགས་ལ་ཨ་ནི་འོས་བསྡུ་གི་གནས་སྟངས་འདི་གྲོས་ཚོགས་ནང་ལ་ཡང་གླེང་སློང་བྱུང་སོང་ལ། ད་ག་ནང་བཞིན་གྱི་ད་ཅིག་དྲ་ལམ་རེད། ཨ་ནི་སོ་སོ་གི་ད་མི་དེ་འདྲའི་གི་བརྒྱུད་ནས་རེད། ཨ་ནི་སྐད་ཆ་མང་པོ་ཅིག་ཚུར་སླེབས་སོང་། ད་འདི་སོ་སོ་འདྲ་བོ་བྱས་ན་དངོས་གནས་ཁོ་རང་འདི་འདོད་བློ་ཁེངས་པ་བྱུང་མ་སོང་། དེ་རྒྱུ་མཚན་ག་རེ་རེད་ལབ་ན། ང་ཚོའི་གི་འོས་ཤོག་འདི་ཨ་ནི་ང་རང་ཚོའི་གི་ད་སྐྱབས་མགོན་རིན་པོ་ཆེ་གི་གསོལ་རས་གནང་བཞག་པའི་གི་དམངས་གཙོའི་གི་གཞུང་གཅིག་གི་ཆེད་དུ་གཞུང་འདི་ཡག་པོ་ཡོང་ཡ་དང་ཨ་ནི་གཞུང་འདི་གི་ནང་ན་ཡང་ཨ་ནི་ཅིག་ལས་འགན་འདི་གའི་ཆ་ཚང་ཅིག་གཙོ་བོ་ཨ་ནི་འཐབ་རྩོད་ཨ་ནི་རྒྱུན་འཁྱོངས་ཡག་པོ་ཡོང་ཡ་གི་ཆེད་དུ་ཨ་ནི་ཚང་མས་གི་ད་འགན་ཅིག་འཁྱེར་བྱས་ནས་འོས་བླུག་དགོས་ཀྱི་ཡོད་རེད། ཨ་ནི་འོས་ཤོག་བླུག་མཁན་གྱིས་བླུག་དགོས་ཀྱི་ཡོད་རེད། འོས་ཤོག་གྲ་སྒྲིག་བྱེད་མཁན་གྱི་ཡིན་པ་ཡིན་ན་ཡང་དེ་ལ་ཨ་ནི་བསམ་བློ་བཏང་བྱས་ནས་གཞི་བཞག་བྱས་ནས་གྲ་སྒྲིག་བྱེད་དགོས་རེད་མ་གཏོགས་པའི་འོས་ཤོག་ནང་ལ་ལངས་བསྡད་མཁན་ཨ་ནི་ཁ་ཤས་ཅིག་སོ་སོ་དང་ཨ་ནི་ཅིག་འཆམ་པ་དང་འབྲེལ་བ་ཡོད་པ་དང་ཨ་ནི་སོ་སོའི་འདོད་པ་ཡོད་པ་དེ་འདྲའི་ལ་བརྟེན་བྱས་ནས་ཨ་ནི་ཅིག་བྱས་པ་ཡིན་ན་དེ་ཏག་ཏག་ཁྱོན་འགྲིག་གི་ཡོད་མ་རེད་བ། བྱས་ཙང་དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་བྱས་ནས་ད་ང་རང་ཚོ་གི་ད་ལྟ་དངོས་གནས་བྱས་ན་ད་དྲ་རྒྱའི་ཐོག་ནས་འོས་ཤོག་བླུག་ཡ་དེ་ཚོ་གལ་ཆེན་པོ་ཞེ་དྲག་རེད་འདུག་བ། ད་ཡིན་དུས་ཨ་ནི་ད་སྔོན་འགྲོའི་སྐབས་ལ་དེ་འདྲའི་མ་ཡོང་ཡ་གི་ཨ་ནི་ཅིག་ཐབས་ལམ་ག་རེ་ཡོད་པ་ཡིན་ན་ཡང་ད་འོས་བསྡུ་ལས་ཁུངས་ནས་གནང་གི་ཡིན་གསུང་གི་ཡོད་རེད། དེ་གནང་དགོས་ཡ་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད་བསམ་གྱི་འདུག་ར་བ། དེ་མ་བྱས་པ་ཡིན་ན་ཨ་ནི་དེ་འདྲའི་གི་ཨ་ནི་ཅིག་འོས་བསྡུ་ཁུངས་ལྡན་ག་ལ་བར་ད་འོས་བསྡུ་གི་ཐོག་ལ་དེ་འདྲའི་ཅིག་སྐྱོན་ཆེན་པོ་ཅིག་བྱུང་པ་ཡིན་ན་ཨ་ནི་འདི་འཛམ་བུ་གླིང་གི་བལྟས་བསྡད་པ་ཡིན་ན་ཡང་ཨ་ནི་མདོག་ངན་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་རྒྱ་ནག་ང་ཚོ་ལབ་ཀྱི་ཡོད་རེད། ང་རང་ཚོ་འདི་ཨ་ནི་འོས་ཤོག་བླུག་ཡ་འདི་གི་ཨ་ནི་ཅིག་རྒྱ་ནག་ལ་ཨ་ནི་བརྡ་ལན་ཅིག་ཡིན་ལབ་ཀྱི་ཡོད་རེད། ཡིན་ལབ་པ་ནང་བཞིན་ཅིག་ཨ་ནི་རྒྱ་ནག་གི་ཡང་དེ་ཨ་ནི་གལ་ཆེན་པོ་ཅིག་ཆགས་བྱས་ནས་ཨ་ནི་ཁོ་རང་ཚོ་གི་ཚགས་ཤོག་ནང་ལ་ཡང་ཁ་སང་བཏོན་འདུག་བ། ཨ་ནི་ང་ཚོའི་གི་འོས་ཤོག་དེ་ལ་ཅིག་འོས་ཤོག་གི་འགྲོ་འོས་ཤོག་བླུགས་པའི་ད་འོས་བསྡུ་གི་ལས་རིམ་ཆ་ཚང་ལ་ཨ་ནི་ཁོ་རང་ཚོ་གི་ག་རེ་ལབ་ཤག་ལབ་ན་ཨ་ནི་མ་འདོད་པའི་གི་རྣམ་འགྱུར་སྟོན་བྱས་ནས་ཨ་ནི་ལུང་པ་མེད་པའི་གི་འོས་བསྡུ། The election without land ཡང་ན་ཡང་མིན་ན་election with no land དེ་འདྲས་བྲིས་འདུག་བ། འདི་རྒྱ་ནག་གི་ལབ་ཀྱི་ཡོད་རེད། ད་ཁོ་ཚོ་འདོད་པ་གང་ཡོད་མ་རེད། ཁོ་ཚོ་འདི་རྣ་བ་ལ་འགྲོ་ཡོད་མ་རེད། དེ་མ་འགྲོ་བ་དེ་ལྡོག་སྐྱོན་རེད། དེ་ང་ཚོ་གི་དངོས་གནས་ཀྱི་བརྡ་ལན་སྤྲད་ཐུབ་ཡོད་རེད་ད། བརྡ་ལན་སྤྲད་ཐུབ་ཡོད་རེད། རྒྱ་ནག་ལ་བརྡ་ལན་སྤྲད་ཐུབ་ཡོད་རེད། རྒྱ་ནག་ལ་བརྡ་ལན་སྤྲད་ཐུབ་པའི་གི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་རྒྱ་ནག་གི་འདི་ལབ་ཡོང་གི་ཡོད་རེད་བ། ད་ཁོ་ཚོ་བསམ་བློ་ལ་ཨ་ནི་གནོད་བྱས་ནས། ཁོ་རང་ཚོ་ངོས་ནས་ཅིག་འོས་ཤོག་བླུག་ཡ་དང་དེ་འདྲའི་གི་ཅིག་འཛམ་བུ་གླིང་གང་ཚང་ལ་ཨ་ནི་ཕྱི་གསལ་ནང་གསལ་བྱེད་ཡ་གི་གོ་སྐབས་ཁོ་རང་ཡོད་མ་རེད་བ། ད་ཁོ་ཚོ་འདི་ཡིན་དུས་ཁོ་ཚོ་འདི་ལ་ཕོག་གི་ཡོད་རེད། ཕོག་གི་ཡོད་པའི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་ང་ཚོ་ལ་ཅིག་ང་ཚོའི་གི་འོས་བསྡུའི་ལས་རིམ་འདི་ལ་རྒྱ་ནག་གི་ཨ་ནི་རྣ་བ་མ་འགྲོ་བ་དང་འདོད་པ་མེད་པའི་གི་རྣམ་འགྱུར་ཅིག་སྟོན་ཡོད་རེད། འདི་ང་ཚོ་གི་རྒྱལ་ཁ་རེད། ཡིན་པ་ཡིན་ན་ཡང་དེའི་ནང་ལོགས་ལ་ཨ་ནི་ང་རང་ཚོའི་གི་འོས་བསྡུ་གི་ནང་ལོགས་ལ་དངོས་གནས་ཀྱི་ཅིག་ཕྱི་གསལ་ནང་གསལ་དང་ང་རང་ཚོའི་གི་སྒྲིག་འཛུགས་དེ་ལ་དགོས་ཡ་མེད་པ་ཅིག་གི་ལས་ཀ་ཅིག་སོ་སོའི་གི་ཉེ་རིང་གི་ཐོག་ནས་ཨ་ནི་གོ་སྐབས་ཅིག་བསྐྲུན་ཡོད་ན། བྱས་ཙང་འདི་ཨ་ནི་ད་འདི་ཨ་ནི་རྒྱ་མི་ལ་དགའ་དགོས་ཡ་ལས་ཀ་ཞིག་ཆགས་བསྡད་ཀྱི་ཡོད་རེད་བ། བྱས་ཙང་འདི་ཨ་ནི་གནས་སྟངས་འདི་དངོས་གནས་ཁོ་རང་གི་སོ་སོ་འདྲ་པོ་ཕྱིན་པས་ན་ད་འདི་ཡང་ཏག་ཏག་ཞིག་བསྡད་མི་འདུག་བསམ་པ་ཅིག་དང་ཨ་ནི་སོ་སོ་འདྲ་པོ་ཕྱིན་པས་ན་ད་འདི་ལ་ཨ་ནི་འགྱུར་བ་ཞིག་གཏང་དགོས་ཡ་ཅིག་དང་ཨ་ནི་འོས་བསྡུ་ལས་ཁུངས་ཀྱི་ཐོག་ནས་ཡང་རེད་ད། ངེས་པར་དུ་ཨ་ནི་སྔོན་འགྲོ་གི་སྐབས་ལ་ཨ་ནི་འདི་བྱེད་དགོས་འདུག་བསམ་བསམ་འདྲ་ཞིག་འདུག་བ། ད་འདི་ནི་ད་རྒྱ་ནག་གི་ཁྲིམས་འཆར་ཞིག་བཏོན་པ་རེད། འདི་སྒང་ལ་ཨ་ནི་བགྲོ་གླེང་བྱུང་སོང་། ད་འདི་སྒང་ལ་དངོས་གནས་ཀྱི་ང་ཚོས་བསམ་བློ་ཡག་པོ་ཅིག་འདི་བཏང་དགོས་ཀྱི་ཡོད། ད་དེ་དང་འབྲེལ་བའི་གི་ཐོག་ནས་ངས་ག་རེ་བསམ་ཚུལ་ཞུ་སྙིང་བྱུང་སོང་ལབ་ན། ད་ང་ཚོ་གི་དབུ་མའི་ལམ་དམིགས་བསལ་གྱི་ཡོད་མ་རེད་ད། ད་འདི་ངེད་ཀྱི་ཡུ་ཊུབ་འདི་ལ་བར་ཆད་ཅིག་བྱུང་སོང་། འོ་ད་ད་ལྟ་ངེད་ཀྱི་འདི་ཡུ་ཊུབ་འདི་ལ་ནི་བར་ཆད་ཅིག་བྱུང་བྱས་ནས་ཨ་ནི་ཆད་སོང་། དེ་འདུག་ག་ད་ལྟ་ངོ་དེབ་སྒང་ལ་གཟིགས་བསྡད་མཁན་རྣམ་པ་ཚོ་གི་ཡང་དེ་ག་སུ་སྒུག་དགོས་ཁེལ་སོང་། ཨ་ནི་འདི་ལ་དགོངས་སེལ་ཞུ་ཡ་དང་སྦྲགས། ཨ་ནི་ད་ལྟ་ངས་ལབ་ཡ་དེ་ག་རེ་རེད་ལབ་ན། ང་ཚོས་ཀྱི་ཨ་ནི་ད་ལྟ་རྒྱ་ནག་གི་ཁྲིམས་འཆར་ཞིག་འདུག་བ། Unity in Ethic ལབ་ཡ་ཞིག་ད། ཨི་ཐིག་ལབ་དུས་སྒང་ལ་ད་མི་རིགས་ཆུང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 ་དེ་ཚོ་ལབ་ཀྱི་རེད་ད། རིག་གཞུང་ཏོག་ཙམ་ཏོག་ཙམ་མ་འདྲ་མ་འདྲ་ཡོད་པ་དེ་ཚོ་ད་རྒྱ་ནག་གི་ནང་ལ་ཡོད་པ། འདི་ཚོ་ཚང་མས་ཨ་ནི་གཅིག་གྱུར་ཡོང་ཡག་གི་ཆེད་དུ་ཨ་ནི་ཁོ་ཚོ་གི་ཁྲིམས་འདི་ག་རེ་རེད་ལབ་ན་ཚང་མས་གཅིག་གྱུར་ཨ་ནི་འདི་ཡང་རེད་ད། ཨ་ནི་རྒྱ་མི་ཁོ་རང་གི་ཨ་ནི་ཡི་གེ་དང་རྒྱ་མི་ཁོ་རང་གི་ག་རེ་ཟ། སྐད་བེད་སྤྱོད་བྱེད་ཡ་དེ། དེའི་ཁྲིམས་འཆར་དེ་བཟོས་རེད་བ། ད་འདི་ང་ཚོ་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན་ད། ང་ཚོའི་གི་ད་ལྟ་སྤྱི་བཏང་གི་ད་ང་རང་ཚོའི་གི་འགྲེལ་བཤད་རྒྱབ་བསྡད་ཀྱི་ཡོད་རེད། དབུ་མའི་ལམ་དབུ་མའི་ལམ་ལབ་ཀྱི་ཡོད་རེད། ཡིན་ན་དོན་དག་ལ་དབུ་མའི་ལམ་གང་ཡང་ཡོད་མ་རེད། རྒྱ་ནག་མི་མང་སྤྱི་མཐུན་ཚོགས་པའི་གི་རྩ་ཁྲིམས་ཀྱི་སྒྲོམ་གཞིའི་འོག་ལ་ཡོད་རེད་བ། ད་འདི་རྩ་ཁྲིམས་ཀྱི་སྒྲོམ་གཞིའི་འོག་ལ་འགྲོ་བ་ཡིན་ན་ཨ་ནི་ག་རེ་རེད་ལབ་ན་ད་ཁོ་ཚོའི་གི་ལབ་བསྡད་ཀྱོག་དེ་མི་རིགས་ཨ་ནི་52ཡོད་ལབ་ཀྱི་ཡོད་རེད། ད་འདིའི་ནང་ལ་ཨ་ནི་གཅིག་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་ད་ཁོ་ཚོ་གི་ཁྲིམས་འཆར་འདིའི་ནང་ལོགས་ལ་ཨ་ནི་ག་རེ་ལབ་ཡོད་རེད་ལབ་ན་ཨ་ནི་ཚང་མས་གཅིག་གྱུར་གྱི་ཐོག་ནས་སྐད་གཅིག་ཡི་གེ་གཅིག་གི་ཐོག་ནས་འགྲོ་དགོས་ཀྱི་ཡོད་ལབ་རེད། ད་འདི་ཡིན་དུས་གང་ལ་དེ་ནི་ད་ང་ཚོ་ལ་བོད་སྐད་རྒྱབ་ཡག་གི་གོ་སྐབས་ཡོད་མ་རེད། བོད་ཡིག་འབྲི་ཡག་གི་གོ་སྐབས་ཡོད་མ་རེད། ཆ་ཚང་ཁོ་ཚོས་རྒྱ་མི་སྐད་ཐོག་ལ་འགྲོ་དགོས་ཀྱི་ཡོད་རེད། རྒྱ་ཡིག་བྲིས་དགོས་ཀྱི་ཡོད་རེད། འདི་མེད་ན་ཨ་ནི་ལས་ཀ་རག་གི་ཡོད་མ་རེད། གི་ཀུ་ཅི་བྱས་ཡོད་མ་རེད། དེ་ནས་དེ་ཡིན་དུས་གང་ཡིན་ན་ང་ཚོ་གི་ཁ་ཤས་ཅིག་གིས་ལབ་བསྡད་ཀྱི་ཡོད་རེད། དབུ་མའི་ལམ་གྱི་ཐོག་ནས་ཨ་ནི་ང་ཚོ་རིག་གཞུང་སྲུང་སྐྱོབ་བྱེད་ཡ་དང་ཅིག་གནས་སྐབས་ཀྱི་ཛ་དྲག་གི་ཨ་ནི་ཅིག་ཐབས་ལམ་དང་སྐྱོབ་ཡ་དང་མང་པོ་ཞིག་ཡོད་ལབ་ཀྱི་ཡོད་རེད་བ། ཡིན་ན་དོན་དངོས་པོའི་གི་ཐོག་ལ་དེ་ཨ་ནི་ཡོང་ཡ་གི་ད་གནས་སྟངས་རྦད་ཁོ་རང་མེད་པ་ཅིག་བཟོས་ཡོད་རེད་བ། བྱས་ཙང་དེ་ཚོ་ང་ཚོ་གི་ཨ་ནི་བསམ་བློ་བཏང་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་གྲོས་ཚོགས་ནང་ལ་དེ་གླེང་སློང་ཡང་བྱུང་སོང་རེད་བ། བྱས་ཙང་དེ་ཡིན་དུས་གང་ལ་འདི་གས་དེ་ཨ་ནི་དངོས་གནས་ཁོ་རང་གི་ག་ལབ་དགོས་རེད། ཡག་པོ་རེད་བསམ་གྱི་འདུག་ར། ཨ་ནི་འདི་ནི་ད་ངས་མགྱོགས་སུ་མགྱོགས་སུ་བྱེད་ཡིན། ག་ལ་ནི་འདི་དྲ་རྒྱ་འདི་དེ་རིང་ཏོག་ཙམ་ཅིག་ཏག་ཏག་ཅིག་བསྡད་ཐུབ་ཀྱི་མི་འདུག་ཨ། ཨ་ནི་ཆོས་བརྒྱུད་ང་རང་ཚོའི་གི་ད་ཆོས་རིག་ལས་ཁུངས་ཀྱི་ཨ་ནི་འདི་ལས་དོན་དང་འབྲེལ་བའི་གི་ཐོག་ནས་ཨ་ནི་སོ་སོ་འདྲ་བོ་ཕྱིན་པས་ན་ཆོས་བརྒྱུད་སྤྱི་འཐུས་དེ་དཔེ་མི་སྲིད་གལ་ཆེན་པོ་ཞིག་མཐོང་གི་འདུག་ཆོས་བརྒྱུད་སྤྱི་འཐུས་ཀྱི་ཨ་ནི་དྲི་བ་དེ་གས་ཆ་ཚང་ཅིག་མི་མང་པོ་ཅིག་གིས་མ་རབས་འདུག་ལབ་ཀྱི་འདུག་ང་འདི་མ་རབས་མཐོང་གི་མི་འདུག་ད། ཆོས་བརྒྱུད་སྤྱི་འཐུས་ཀྱི་དྲི་བ་འདི་གས་ཚང་མ་ལྗིད་ཁོག་ཡོད་པ། བསམ་བློ་བཏང་ཡ་བཏང་ས་ཡོད་པ། རྒྱུ་མཚན་ཡོད་པ། ད་ག་ནང་བཞིན་གྱི་ཅིག་མ་འོངས་པ་གི་གནས་སྟངས་མང་པོ་ཅིག་ལ་ཨ་ནི་བསམ་བློ་བཏང་དགོས་ཡ་གི་དེ་འདྲའི་གི་ཨ་ནི་དྲི་བ་རྐྱང་རྐྱང་རེད་འདུག་དེ་ཚོ་དྲི་བ་དེ་ཚོ་དེ་མེད་པ་ཡིན་ན་དེ་ནས་སྤྱི་འཐུས་གཞན་པ་དེ་ཚོ་གི་ད་དྲི་བ་བཀོད་མཁན་ཡག་པོ་དེ་འདྲ་ཡང་འདུག་ལ། ཨ་ནི་མང་ཁ་ཤས་ཁ་ཤས་ཨ་ནི་ཅིག་ང་རང་ཚོའི་གི་ཅིག་གི་ལས་གནས་དང་གནས་རིམ་གཅིག་ཨང་མེད་པའི་གི་ཨ་ནི་མི་དེ་འདྲའི་གི་དྲི་བ་བཀོད་པ་ནང་བཞིན་ཅིག་ཡོང་བསྡད་ཀྱི་འདུག་དེ་ཚོ་ཨ་ནི་ང་ཚོའི་གྲོས་ཚོགས་ནང་ལ་དེ་འདྲའི་རྐྱང་རྐྱང་སླེབས་པ་ཡིན་ན་དེ་ནི་གྲོས་ཚོགས་ཀྱི་ལས་འཆར་དེ་གས་དེ་ཏག་ཏག་ཅིག་འགྲོ་ཐུབ་ས་མ་རེད་བསམ་པ་འདྲ་ཞིག་འདུག་འདི་དང་མཉམ་དུ་ལ་ད་ལྟ་ང་ཚོའི་ད་རྒྱ་གར་ནང་ལོགས་ལ་ཧི་མ་ལ་ཡའི་རི་རྒྱུད་སྒང་ལ་ཨ་ནི་སྒོམ་རྒྱབ་མཁན་དེ་འདྲའི་སྒོམ་ཆེན་དེ་འདྲའི་ལ་ཡང་རྒྱ་གར་གྱི་ཅིག་ཏོག་ཙམ་ཅིག་ག་རེ་ཡིན་ན་ད་ཇག་པ་དེ་འདྲའི་གི་གནས་སྟངས་དེ་འདྲ་ཡང་འདུག་ད་དེ་ཚོ་ཡང་དངོས་གནས་ཁོ་རང་སྲུང་སྐྱོབ་བྱེད་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ར་བ། དེ་གའི་གི་གནས་སྟངས་དེ་བྱས། དེ་ནི་ང་རང་ལ་དམིགས་བསལ་གྱི་ཨ་ནི་ཅིག་ཆོས་རིག་ལས་ཁུངས་དང་ཨ་ནི་འབྲེལ་བ་ཡོད་པའི་གི་ད་སེམས་འཚབ་གཙོ་བོ་དེ་ག་རེ་རེད་ལབ་ན། ང་རང་ཚོའི་གི་ད་བོད་ལ་ཨ་ནི་ཅིག་ཕྱིའི་གི་ལྕགས་རི་ལབ་ན་ཡང་མི་འདུག་ནང་གི་ནོར་བུ་ལབ་ན་ཡང་མི་འདུག་འདི་ག་རེ་རེད་ལབ་ན། ཨ་ནི་ང་རང་ཚོའི་གི་ད་ཨ་ནི་ནམ་རྒྱུན་ནི་ལབ་སྲོལ་ནང་ལོགས་ལ་གནམ་ལ་ཉི་ཟླ་སྐར་གསུམ། ཨ་ནི་ས་ལ་རྒྱལ་བ་པཎ་ཆེན་གསུམ་ལབ་ཀྱི་ཡོད་རེད་བ། ད་ས་ལ་རྒྱལ་བ་པཎ་ཆེན་གསུམ་ལབ་དུས་སྒང་ལ་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་ཀརྨ་པ། ཨ་ནི་པཎ་ཆེན་རིན་པོ་ཆེ་རེད། ད་ང་རང་ཚོ་བོད་ཀྱི་ཨ་ནི་སྐར་ཆེན་གསུམ་དེ་ཆགས་བསྡད་ཀྱི་ཡོད་རེད། ད་ཡོད་ན་མེད་ན་གསུམ་དེ་རེད་བ། ད་ཡོད་ན་མེད་ན་གསུམ་དེ་ནང་ལོགས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ནི་ད་དགུང་ལོ་90་ལ་ཕེབས་བསྡད་ཀྱི་ཡོད་རེད། དངོས་གནས་ཁོ་རང་གི་ད་སྐུ་ན་མཐོ་པོ་ཆགས་བསྡད་ཀྱི་ཡོད་རེད། སྐུ་གཟུགས་ཡང་དེ་འདྲའི་གི་ཨ་ནི་ཅིག་ནམ་རྒྱུན་ནང་བཞིན་ཅིག་མེད་པའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། པཎ་ཆེན་རིན་པོ་ཆེ་ནི་རྒྱ་ནག་གི་ཆུང་དུས་ནས་ཨ་ནི་དགུང་ལོ་6་ལ་ཕེབས་པའི་སྐབས་ལ་ཨ་ནི་འཛིན་བཟུང་བྱས་བྱས་ནས་ད་ད་ལྟ་ཨ་ནི་གར་སོང་ཆ་མེད་དུ་གྱུར་བསྡད་ཀྱི་ཡོད་རེད། ད་ང་ཚོ་ལ་ཅིག་སྐར་ཆེན་གསུམ་ཡོད་པའི་ནང་ནས་སྐར་མ་གཉིས། སྐར་མ་གཅིག་རྦད་མེད་པ་ཆགས་ཚར་རེད། ཨ་ནི་སྐར་མ་གཅིག་དཔེ་མི་སྲིད་ཀྱི་ད་རྦད་ག་ལ་གང་འཚམ་ཅིག་གི་ཨ་ནི་གནམ་དཀྱིལ་ནས་བྱས་ནས་ཨ་ནི་ད་ནུབ་ལ་ཕེབས་འགྲོ་གི་ཡོད་རེད། ད་སྐར་མ་གཅིག་ལྷག་བསྡད་ཡོད་རེད། དེ་རྒྱལ་བ་ཀརྨ་པ་རེད། ད་རྒྱལ་བ་ཀརྨ་པ་འདི་ང་རང་ཚོའི་གི་ཨ་ནི་ཉི་ཟླ་སྐར་གསུམ་གྱི་ནང་ནས་གཅིག་ཡོད་ན་མེད་ན་བླ་ཆེན་ཅིག་ཆོས་དང་སྲིད་གཉིས་ཀྱི་ཐོག་ནས་ཨ་ནི་རྩ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཁོང་ད་ལྟ་ད་སྐུ་ན་དངོས་གནས་ཁོ་རང་གི་སྐུ་ན་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་ད་རྦད་མཛད་པ་རྒྱས་ཤོས་དེའི་སྒང་ལ་ཡོད་པའི་གི་ཨ་ནི་དུས་ཚོད་ཅིག་ཆགས་བསྡད་ཀྱི་ཡོད་རེད་བ། མཛད་པ་རྦད་འཛམ་བུ་གླིང་ལ་ད་མཛད་པ་ཁྱབ་ཡག་གི་དུས་ཚོད་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་སྐབས་གཅིག་ལ་ཨ་ནི་ཁོང་ད་ད་ལྟ་ས་ཆ་གཅིག་ལ་འདུག་སེ་བྱས་ནས་གནས་སྟངས་མང་པོ་ཅིག་གི་ཐོག་ནས་ཨ་ནི་སྐུ་ངལ་འཕྲད་བྱས་ནས་བཞུགས་བསྡད་ཡོད་རེད། ད་འདི་ང་ཚོ་ཆོས་རིག་ལས་ཁུངས་གཙོས་པའི་གི་ཨ་ནི་བོད་གཞུང་གི་ཨ་ནི་ཅིག་ག་ལབ་དགོས་རེད་ད། ད་སོ་སོ་ལ་ཅིག་ནུས་ཤུགས་ག་རེ་ཡོད་པ་ཡིན་ན་དེ་གས་དེ་ཡོད་ཚོད་མེད་ཚོད་ཅིག་ཨ་ནི་རྒྱབ་བྱས་ནས་ཨ་ནི་རྒྱལ་བ་ཀརྨ་པ་གི་གནས་སྟངས་འདི་ འཛམ་བུ་གླིང་ལ་ཕེབས་ཐུབ་ཡ་ཡོད་ཀྱོག་ཅིག་བཟོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཆོས་ཕྱོགས་ཀྱི་ཐོག་ནས་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཆོས་ཕྱོགས་ཀྱི་ཐོག་ནས་ང་ཚོ་བོད་ཀྱི་ནང་ཆོས་འདི་འཛམ་བུ་གླིང་ཞི་བདེ་ལ་བསྒྱུར་ཐུབ་ཡག་གི་ལག་ཆ་ལྟེ་བ་གཅིག་གཙོ་བོ་གཅིག་ཆགས་བསྡད་ཀྱི་ཡོད་རེད། ད་ནང་བཞིན་གྱི་སྲིད་ཕྱོགས་ནི་ད་རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་ཁོང་རྣམ་པ་གཉིས་མེད་པའི་སྐབས་ལ་ཨ་ནི་རྒྱལ་བ་ཀརྨ་པ་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་ང་ལ་འདི་དཔེ་མི་སྲིད་ཀྱི་ང་ཚོས་ཀྱི་ད་ཤུགས་རྒྱབ་དགོས་ཡ་གནས་སྟངས་ད་ཡོད་ན་མེད་ན་ཅིག་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་རེད་བ། འདི་ང་ཚོའི་འཐབ་རྩོད་ཀྱི་ཐོག་ནས་རེད། ད་དཔེ་མི་སྲིད་ཀྱི་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་རྒྱལ་བ་ཀརྨ་པ་གི་གནས་སྟངས་འདི་ཐོག་ལ་ཨ་ནི་ཆོས་རིག་ལས་ཁུངས་གཙོས་པའི་གི་ཨ་ནི་བོད་གཞུང་གི་བརྒྱ་ཆ་100་ཐམ་པ་གི་ད་སོ་སོ་ལ་ཨ་ནི་ཅིག་ནུས་ཤུགས་ག་ཚོད་ཡོད་པ་ཡིན་ན་དེ་གའི་ཆ་ཚང་ཅིག་ཨ་ནི་བཏང་བྱས་ནས་ཨ་ནི་ཁོང་གི་གནས་སྟངས་འདི་ཨ་ནི་ད་ལྟ་ནང་བཞིན་མ་ཡིན་པ་ཅིག་བཟོ་དགོས་ཡ་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་ཆགས་ཀྱི་འདུག་རེད་བ། དེ་ང་རང་འདྲ་བོ་བྱས་པ་ན་དེ་ཨ་ནི་ཆོས་རིག་ལས་ཁུངས་ཀྱི་ད་ལས་བསྡོམས་ཀྱི་ཐོག་ནས་ཨ་ནི་འགྲོ་བའི་སྐབས་དེ་ལ་ད་འདི་དཔེ་མི་སྲིད་ཀྱི་གལ་ཆེན་པོ་མཐོང་སོང་། ཡིན་ནའི་འདི་ཁ་སང་དེ་བ་ལ་ཅིག་ག་ལ་གང་འཚམ་ཅིག་གི་བགྲོ་གླེང་སླེབས་སོང་། དེ་ཡིན་ན་འདིའི་ཐོག་ལ་ཨ་ནི་བགྲོ་གླེང་དཔེ་ཤུགས་ཆེན་པོ་ཅིག་དང་དེའི་ཐོག་ལ་ཨ་ནི་ཅིག་ལས་འགུལ་དངོས་གནས་ཁོ་རང་ད་དབྱིན་ཇི་ཐོག་ལ་ཨ་ནི་concrete plan ལབ་དགོས་རེད་བ། ཅིག་འདི་འདྲ་ཅིག་བྱེད་ཀྱི་ཡིན་ད་ལབ་ཡ་གི་ཨ་ནི་ལས་གཞི་ཅིག་གལ་དགོས་ཤིག་མཐོང་མ་སོང་གྲོས་ཚོགས་འདི་ནང་ལོགས་ལ། བྱས་ཙང་འདི་ཨ་ནི་དངོས་གནས་ཁོ་རང་གི་ང་ཚོ་འགྲིག་གི་མི་འདུག་བསམ་བསམ་འདྲ་བོ་ཅིག་ཚོར་བ་ཞིག་སླེབས་སོང་ར། བྱས་ཙང་འདི་ཡང་སོ་སོ་ཡིན་ན་ཨ་ནི་གྲོས་ཚོགས་འདི་གི་བལྟས་པའི་གི་བརྒྱུད་རིམ་ནང་ལོགས་ལ་འདོད་བློ་མ་ཁེངས་པ་གི་ཨ་ནི་ག་ལབ་དགོས་རེད་ད། གནས་སྟངས་ཅིག་དང་འདོད་བློ་མ་ཁེངས་ས་ཅིག་འོ་འདི་ཆགས་སོང་ཟེར། འོ་དེ་འདྲ་ཅིག་ཨ་ནི་ཞུ་ཡ་ཡིན་རེད་བ། དེ་ནས་ཡང་ཆོས་རིག་ལས་ཁུངས་དང་འབྲེལ་བའི་གི་ཐོག་ནས་དེ་ནས་ད་ཁ་སང་གི་ཨ་ནི་གནས་ཆུང་གི་སྐུ་རྟེན་དང་གནས་ཆུང་གི་ཐོག་ལ་ད་བགྲོ་གླེང་མང་པོ་བྱུང་སོང་ང་། ད་སོ་སོ་འདྲ་བོ་བྱས་པ་ཡིན་ན། ངས་ག་རེ་བསམ་གྱི་འདུག་ལབ་ན། ང་ཚོས་སྤྱི་བཏང་གི་གནས་ཆུང་གི་ཨ་ནི་ལུང་བསྟན་ཞུ་ཡ་དང་འདི་གས་འདི་ད་སྔས་མ་ནས་བྱས་ནས་ད་ལམ་ལུགས་དར་ཏེ་ཡོད་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེའི་གཟིམ་ཆུང་ལ་ཡང་ལུང་བསྟན་ཞུ་གི་ཡོད་རེད། ད་ནང་བཞིན་གྱི་ཨ་ནི་དགོན་པ་ཁག་དང་གྲྭ་ས་ཁག་ལ་ཞུ་གི་ཡོད་རེད། ཡིན་ནའི་འོས་བསྡུའི་སྐབས་དེ་ལ་ཨ་ནི་ལུང་བསྟན་འདི་མ་ཞུས་ན་ཡག་ཡོད་རེད་གསུང་གི་འདུག་ད་ལོ་རྟག་པར་ལོ་ལྔ་ལྔ་ནས་འོས་བསྡུ་འདི་ག་དུས་སླེབས་ཀྱི་ཡོད་རེད། ལོ་ལྔ་ལྔ་ནས་སླེབས་ཀྱི་ཡོད་རེད་བ། བྱས་ཙང་ལོ་ལྔ་ལྔ་ནས་འོས་བསྡུ་གི་གསལ་བསྒྲགས་དེ་ཐོན་ཚར་བ་ནས་བྱས་ནས་འོས་བསྡུ་འདི་མ་ཚར་བར་དུ་ཨ་ནི་ང་ཚོ་ལྷ་ཁྱོན་ཁོ་རང་མ་བབས་པ་ཡིན་ན་དེ་ཨ་ནི་ག་རེ་ཡིན་ན་རེད་ད། ང་རང་ཚོ་ཆ་ཚང་ཅིག་ལ་ད་ཅིག་ལབ་རྒྱུ་གླེང་རྒྱུ་མེད་པ་དང་ད་ལྷའི་གི་ལུང་བསྟན་ཅིག་བབས་དེའི་སྒང་ལ་མིའི་གི་འགྲེལ་བཤད་ཅིག་བརྒྱབ་ཡོང་དུས་སྒང་ལ་དེ་ནས་དེའི་སྒང་ལ་ཨ་ནི་ཆ་ཚང་ཅིག་རྩོད་པ་དང་མ་སོང་ད་ལངས་བསྡད་ཀྱི་ཡོད་རེད་བ། ཁ་ཤས་ཅིག་གིས་རྐང་བཙུགས་བྱས་ནས་ཨ་ནི་ལྷའི་གི་མཚན་དང་ད་ནང་བཞིན་གྱི་ལྷའི་ལུང་བསྟན་དེ་གི་དེ་བེད་སྤྱོད་བྱས་ནས་ཨ་ནི་སོ་སོ་འདོད་པ་མེད་ས་གི་མི་དེ་གི་དེ་མར་ཕབ་ཡ་ལ་འབད་བརྩོན་བྱེད་བསྡད་ཀྱི་འདུག་བ། ཡང་ཁ་ཤས་ཅིག་གིས་ད་དེ་ཆ་ཚང་ཁོ་རང་རྫུན་མ་རེད་ལབ་ན་དེ་ཡང་མ་རེད་བ། ཡང་ད་ལྟ་དཔེར་ན་ཆ་བཞག་པ་ན་ད་གནས་ཆུང་ལ་འཁྲུལ་བ་ཡོད་མ་རེད་ཟེར་ན་ཡང་ཨ་ནི་ག་ལབ་དགོས་རེད་ད། སྐུ་རྟེན་ལ་དོགས་པ་ཡོད་ལབ་ཡ་དང་། ད་གནད་དོན་འདི་འདྲ་བའི་གི་ཨ་ནི་ཅིག་སྐད་ཆ་ཆ་ཚང་ཅིག་ག་རེ་བྱས་ནས་སླེབས་པ་རེད་ལབ་ན་ལྷ་བབས་ནས་སླེབས་པ་རེད་བ། ལྷ་མ་བབས་ན་འདི་གི་སྐད་ཆ་གང་ལ་སླེབས་ཀྱི་མ་རེད་བ། བྱས་ཙང་དེ་ཡིན་དུས་སྒང་ལ་རེད་ད། ད་འདི་རྩ་ཁྲིམས་ནང་ལ་ཡིན་ན་རེད། ཡང་མིན་ན་རེད་ད། འགྱུར་བཅོས་བཏང་དགོས་ཡ་ཅིག་ག་རེ་འདུག་ལབ་ན། ལོ་ལྔའི་གི་རྗེས་ལ་འོས་བསྡུ་ལས་ཁུངས་ནས་འོས་བསྡུ་གསལ་བསྒྲགས་བྱས་ནས་ཨ་ནི་འོས་བསྡུ་ཐག་མ་ཆོད་བར་དུ་ཨ་ནི་ལྷའི་གི་ལུང་བསྟན་འདི་མ་བབས་པ་ཡིན་ན་ཨ་ནི་ཡག་པོ་འདུག་བསམ་གྱི་འདུག་ར། དེ་རྗེས་ལ་ཡང་ལྷའི་ལུང་བསྟན་ག་ཚོད་བབས་བབས་ཡོད་རེད་བ། ཡང་ཨ་ནི་ད་ག་ནང་བཞིན་གྱི་ལྷའི་གི་ལུང་བསྟན་ད་གནད་དོན་གཞན་པ་དེ་འདྲའི་གི་ཐོག་ལ་ཨ་ནི་བབས་ཀྱི་རེད་བ། ཡིན་ན་ད་འདིའི་གི་སྐབས་དེ་ལ་བབས་པ་ཡིན་ན་ཨ་ནི་མི་ལ་ཡ་དེ་བསམ་བློ་མ་རུང་བ་བྱེད་མཁན་ཡང་ཡོད་རེད། ཨ་ནི་མ་ཤེས་པའི་ཐོག་ནས་བྱེད་མཁན་ཡོད་རེད། ནོར་བའི་ཐོག་ནས་བྱེད་མཁན་ཡོད་རེད། འཁྲུལ་བའི་ཐོག་ནས་བྱེད་མཁན་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་རང་བཞིན་ཁོ་རང་གི་ཨ་ནི་ཅིག་ག་ལབ་དགོས་རེད། ལྷའི་གི་མཚན་ཡིན་ནའང་ཡར་མར་བེད་སྤྱོད་བཏང་། ཨ་ནི་བླ་མ་ཡིན་ན་བེད་སྤྱོད་བཏང་། བླ་མའི་མཚན་ཡིན་ན་བེད་སྤྱོད་བཏང་། དེ་འདྲས་ཨ་ནི་ད་སོ་སོ་གི་ནམ་རྒྱུན་གྱི་རྩ་བའི་བླ་མ་ཡིན་ན་རེད། སྐྱབས་མགོན་རིན་པོ་ཆེ་གི་མཚན་ཡིན་ན་རེད། ཨ་ནི་ད་བོད་ཀྱི་ལྷ་སྲུང་ཡིན་ན་རེད། དེ་ཚོ་ཆ་ཚང་ཅིག་ཨ་ནི་ག་ཚོད་བེད་སྤྱོད་བྱེད་ཐུབ་ཐུབ་ཅིག་བྱས་ནས་ཨ་ནི་ཕར་ཚུར་ལ་ད་མེ་མདའ་ནང་བཞིན། ད་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལ་ཨ་ནི་མཚོན་ཆ་གང་ཡང་ཡོད་མ་རེད་བ། མེ་མདའ་ཅན་ཡོད་མ་རེད། གི་གུ་ཅིག་ཡོད་མ་རེད། ད་ཞུ་ཡ་ཡོད་ན་མེད་ན་དེ་འདི་ཚོ་རེད་འདུག་བ། ད་བླ་མའི་གི་མཚན། ཨ་ནི་ལྷ་སྲུང་། འདི་གྱད་དེ་ཕར་ཚུར་ཞུ་རེས་བྱེད་བསྡད་ཀྱི་འདུག་བ། བྱས་ཙང་འདི་ཡིན་དུས་གང་ལ་རེད། ད་བྱུང་ན་ཨ་ནི་དེ་ཨ་ནི་ལྷ་ཡི་གི་ལུང་བསྟན་བབས་ཡ་དེ་འོས་བསྡུ་གི་གསལ་བསྒྲགས་འགོ་བཙུགས་ནས་ཨ་ནི་འོས་བསྡུ་མཇུག་མ་སྒྲིལ་བར་དུ་ཨ་ནི་ལྷ་ཡི་གི་ལུང་བསྟན་མ་བབས་པ་ཡིན་ན། མ་བབས་ཡ་གི་ཨ་ནི་ཅིག་སྒྲིག་འཛུགས་འདྲ་བོ་ཞིག་བཟོས་པ་ཡིན་ན། ཨ་ནི་འདི་ཏག་ཏག་བསྡད་ས་རེད་བསམ་བསམ་འདྲ་བོ་ཞིག་ད། ང་རང་ཡིན་ན་བསམ་ཚུལ་འདི་འདྲ་ཞིག་བྱུང་སོང་ཞུ་ཡ་ཡིན་རེད་བ། དེ་ནས་དེ་ནི་ད་བཅའ་ཁྲིམས་བཟོ་བཅོས་དང་འབྲེལ་བའི་ཐོག་ནས་ཅིག་ཁ་སང་ཨ་ནི་ཅིག་ག་ལབ་དགོས་རེད་ད། སྲིད་སྐྱོང་གཙོས་པའི་གི་ཨ་ནི་བཀའ་བློན་རྣམ་པ་དང་ད་ག་ནང་བཞིན་གྱི་ད་གཞུང་གི་མཛད་གཙོ་དེ་གི་ཅིག་གནས་དབྱུང་བཏང་ཡ་ཡིན་ན་རེད། འཕོ་འགྱུར་བཏང་ཡ་ཡིན་ན་རེད། དེ་འདྲའི་གི་ཨ་ནི་ཅིག་ཁྲིམས་མང་པོ་ཅིག་སླེབས་སོང་། ཡིན་ན་ཡང་དེ་བྱེད་ས་མ་ཟ་སོང་ཨ། དེ་འགྲོ་མ་སོང་ཨ། ག་ཅེ་དེ་གྱད་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་གྱད་དེ་གོ་དགོས་རེད་བསམ་གྱི་འདུག་ག་ལབ་ན། དེ་གྱད་དེ་འདྲའི་ཅིག་ལམ་ཁ་ཅིག་མེད་པ་ཡིན་ན། ཨ་ནི་དུས་ཚོད་ཅིག་ལ་དེ་འདྲའི་ཅིག་བྱེད་དགོས་ཆགས་ན། ཨ་ནི་ཡང་རྙོག་དྲ་ཆེན་པོ་ཅིག་རང་བཞིན་གྱིས་ལངས་ཡོང་གི་རེད་བ། ཨ་ནི་འདི་རྙོག་དྲ་ལངས་ཡོང་དུས་སྒང་ལ་ཚང་མས་ཀྱིས་ང་བདེན་པ་ཡིན་མ་ཤེས་རེད་ད། ངས་ག་ཅིག་ནོར་རེད། ཁོས་ག་ཅིག་འགྲིག་ཡིན་ལབ་མཁན་དེ་ཡོད་མ་རེད་བ། ཨ་ནི་ཚང་མས་ཀྱིས་སོ་སོ་བདེན་པ་ཡིན་ལབ་ཡོད་རེད་བ། ད་འདི་འདྲའི་གི་ཨ་ནི་ཅིག་གཞི་བཞག་བྱས་ནས་ཁྲིམས་ཅིག་གི་ཐོག་ནས་འགྲོ་ས་ཅིག་ཡོད་པ་ཡིན་ན་ཨ་ནི་དེ་འགྲོ་ཡ་ཡོད་རེད་བ། ད་ཡིན་ན་ངས་ཀྱིས་ཁ་སང་ག་འདྲ་འདྲ་བོ་ཞིག་མཐོང་སོང་ལབ་ན། ད་ལྟ་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་གྱི་གསུང་ཕྱོགས་དེ་འདྲ་བོ་བྱས་པ་ཡིན་ན། ཨ་ནི་དང་པོ་ཚོགས་གཙོ་ཚོགས་གཞོན་གྱིས་ཉམས་ཞིབ་བྱས། དེ་ནས་ག་ལབ་དགོས་རེད། སྤྱི་འཐུས་གྲོས་ཚོགས་ནང་ལ་ཡོང་། ཨ་ནི་སྦྱང་བཤད་བྱས། དེ་ནས་ག་ལབ་དགོས་རེད། གསུམ་ཆ་གཉིས་ཀྱི་ཐོག་ནས་འོས་བླུགས་ལབ་ཡ་དེ་རེད་ད། དངོས་གནས་བྱས་ན་རེད་ད། དེ་ད་དེའི་སྔོན་གྱི་ཨ་ནི་འགྲོ་སྟངས་དེ་གྱད་དང་འདྲ་བོ་འདྲ་བོ་ཞིག་ཆགས་བསྡད་འདུག་ག་ལ། དེ་ནི་ཡག་པོ་འདུག་བསམ་བསམ་འདྲ་བོ་ཞིག་ད་ནང་བཞིན་གྱི་ད་ལྟ་མི་གཉིས་ཀྱི་རྒྱབ་སྐྱོར་ལབ་ཡ་དང་མི་གསུམ་གྱི་རྒྱབ་སྐྱོར་ལབ་ཡ་དང་དེ་འདྲའི་མང་པོ་ཅིག་བཤད་སོང་ང་། དེ་གི་ནང་ནས་ད་གཙོ་བོ་གཅིག་ག་རེ་ལབ་ན། བརྒྱུད་རིམ་གསུམ་བཞི་ལྔ་ཞིག་ཡོད་པ་ཡིན་ན་ད་འདི་གཞི་བཟུང་འགྲོ་ནས་ཨ་ནི་འཕོ་འགྱུར་བཏང་དགོས་ཡ་ཆགས་སོང་ན། ད་འདི་ཕལ་ཆེར་ད་ང་ཚོ་མི་ཡིན་དུས་སྒང་ལ། ཐམས་ཅད་མཁྱེན་པ་མིན་དུས་སྒང་ལ་ནོར་འཁྲུལ་ཅིག་ཡོད་ད་ཡོད་སྲིད་ཀྱི་རེད་དེ། ཡིན་ན་ཡང་ད་འདི་ནང་ནས་རེད་ད། ནོར་འཁྲུལ་ཉུང་ཤོས་དེ་ནི་མི་མང་པོ་ཅིག་གིས་སྦྱང་བཤད་བྱས། བརྡར་བཤད་བྱས། བསམ་བློ་བཏང་། ཨ་ནི་མཐའ་མ་གི་ཨ་ནི་འདི་འདྲ་ཐག་གཅོད་པ་ཡིན་ན། ཨ་ནི་འདི་ཏག་ཏག་ཅིག་བསྡད་ཀྱི་མེད་ན་བསམ་བསམ་འདྲ་བོ་ཅིག་དེ་ཨ་ནི་དེ་འདྲ་ཅིག་བྱུང་ན་བསམ་བསམ་འདྲ་བོ་ཅིག་སོ་སོའི་གི་བསམ་བློ་ལ་འཁོར་སོང་བསྡད་ཡིན་པ་ཡིན་ན་ཡང་མཐའ་མའི་དེ་ལ་དེ་ཨ་ནི་ཁྲིམས་འཆར་དེ་ཏག་ཏག་ཅིག་བསྡད་མ་སོང་ང་། ད་ག་རང་རེད། ད་འདི་ནི་ཡང་གཅིག་འོས་བསྡུ་དང་འབྲེལ་བའི་གི་ཐོག་ནས་ང་རང་ལ་བསམ་ཚུལ་ཅིག་ག་རེ་བྱུང་སོང་ལབ་ན། དགེ་རྒན། ཨ་ནི་སློབ་གྲྭ་གི་དགེ་རྒན་དེ་འདྲའི་མང་པོ་ཅིག་འོས་བསྡུ་ལ་ལངས། ཨ་ནི་སློབ་གྲྭ་ཁོ་རང་གི་ཨ་ནི་ཁྱབ་ཁོངས་ཀྱི་ཅིག་སྒྲིག་འཛུགས་ལབ་ཀྱི་འདུག་ད་ཁོ་ཚོ་གི་ག་རེ་ལབ་དགོས་དེ་ལ། འགྲོ་ལུགས་ལམ་སྟོན་ཡིན་ན་ཅིག་ལབ་སོང་། ད་སྒྲིག་འཛུགས་ཅིག་དང་བསྟུན་བྱས་ནས་ཨ་ནི་དེའི་འོས་ཤོག་ནས་དགོངས་པ་ཞུ་དགོས། ཡང་མིན་ན་ལས་ཀ་ནས་དགོངས་པ་ཞུ་དགོས། དེ་འདྲས་ཀྱི་ཨ་ནི་བྱུང་སོང་ང་། ད་འདི་དངོས་གནས་བྱས་ན་རེད་ད། ང་ཚོའི་གི་འོས་ཤོག་ལ་ལངས་ཡ་དང་འོས་ཤོག་བླུག་ཡ་དེ་ག་རེ་རེད་ལབ་ན། ད་དམངས་གཙོའི་གི་ཨ་ནི་གཞི་རིམ་གྱི་ཐོབ་ཐང་ཞིག་རེད་བ། Democratic form of government ཅིག་ཡིན་པ་དེ་གི་ཨ་ནི་སི་ཊི་ཛན་ཅིག་ཡིན་པའི་གི་ཨ་ནི་ག་རེ་ལབ་ན། Fundamental right ཆགས་འགྲོ་གི་རེད། Fundamental right གཞི་རྩའི་གི་ཐོབ་ཐང་རེད། ད་གཞི་རྩའི་གི་ཐོབ་ཐང་དེ་ཨ་ནི་ཅིག་སློབ་གྲྭ་ཅིག་གི་ནང་ལ་དགེ་རྒན་བྱེད་ཀྱི་ཡོད་ན་ད་གཞི་རྩའི་ཐོབ་ཐང་དེ་རག་གི་མི་འདུག་དེ་གཞི་རྩའི་ཐོབ་ཐང་དེ་མ་རག་པ་ཡིན་ན་དེ་ད་ང་ཚོ་གི་དམངས་གཙོ་དེ་བོད་པ་ཁོ་ཚོ་སློབ་གྲྭའི་ནང་ལ་ཡོད་ཀྱོག་གི་དགེ་རྒན་ལས་བྱེད་དེ་ཚོ་ད་ཨ་ནི་ང་ཚོའི་གི་སི་ཊི་ཛན་གི་ནང་ནས་ཡང་རེད་ད། ད་དེ་གལ་ཆེ་ཅིག་ཆགས་ཀྱི་ཡོད་རེད། ང་ཚོ་ནི་ཨེ་ཇུ་ཀེ་ཊེཌ་སི་ཊི་ཛན་ཆགས་ཀྱི་ཡོད་རེད། དེ་ཚོ་ཨ་ནི་ང་རང་ཚོའི་གི་མི་ཆ་གི་ཐོག་ནས་ད་མི་ཨ་ནི་དགོས་མཁོ་བྱེད་ཀྱོག་གི་མི་དེ་གི་སྤྱི་ཚོགས་ལ་ཞབས་ཕྱི་ཞུ་གི་ཡོད་པ་ཡིན་ན་རེད། རྩ་དོན་ལ་ཅིག་ག་ལབ་དགོས་རེད། ད་འཐབ་རྩོད་ལ་འགྲོ་གི་ཡོད་པ་ཡིན་ན་རེད། དེ་ནུས་པ་ཡོད་ཀྱོག་གི་མི་དེ་ཚོ་ཆགས་བསྡད་ཀྱི་ཡོད་རེད། ད་མི་དེ་ཚོ་ཨ་ནི་སླེབས་ཡག་ལ་ཨ་ནི་ཁོ་སློབ་གྲྭ་ཅིག་གི་ནང་ལ་ད་ལས་ཀ་བྱེད་ཀྱི་ཡོད་པ་ཡིན་ན་ཨ་ནི་ཁོ་ད་ཡང་མིན་ན་ལས་ཀ་གཡུག་གི་རེད། ཡང་མིན་ན་ཁྱོད་རང་གལ་སྲིད་ལངས་པ་ཡིན་ན་ལས་ཀ་གཡུག་གི་རེད་ལབ་པ་ཡིན་ན་དེ་དངོས་གནས་ཁོ་རང་གི་དེ་ནས་ཁག་པོ་ཆགས་ཀྱི་རེད་བ། བྱས་ཙང་དེ་འདུག་ཨ་ནི་མི་འདི་གས་དེ་དྲངས་དེ་ལ་ཨ་ནི་ཕན་ཌ་མེན་ཊལ་རའིཊ་མི་འདུག་བསམ་བསམ་འདྲ་བོ་ཅིག་སོ་སོ་ནས་གནས་སྟངས་བསམ་བློ་འདི་འདྲ་ཞིག་འཁོར་སོང་། དངོས་གནས་བྱས་ན་ག་འདྲ་འདྲ་བོ་ཞིག་དགོས་ཀྱི་ཡོད་རེད་ལབ་ན། མི་དེ་ཡར་ལངས་པ་ཙམ་གྱིས་ཨ་ནི་སློབ་གྲྭའི་ནང་ནས་ ཨ་ནི་ཕུད་མ་དགོས་པ་བྱས། སྤྱིར་བཏང་གི་སློབ་གྲྭའི་ནང་ལ་ད་སྤྱི་འཐུས་ཡང་བྱས། ཨ་ནི་དགེ་རྒན་ཡང་བྱས་བྱས་ན་དེ་ཁག་པོ་དུ་ཡོད་རེད་བ། ཡིན་ན་ཁོ་ལངས་པ་ཙམ་གྱིས་རེད་ད། ཁོ་སྤྱི་འཐུས་ཆགས་པ་ངེས་པ་ཡོད་མ་རེད་བ། ཁྱབ་ཀྱི་མ་རེད་བ། དེ་ཡིན་དུས་གང་ལ་ཁོ་ཡར་ལངས། ཨ་ནི་ཁོ་འོས་ཤོག་སྔོན་འགྲོ་ཡང་ཐོབ། དེ་ནི་དངོས་གཞི་ཡང་ཐོབ། ད་དངོས་གཞི་ཐོབ་ཚར་ན་དེ་ནི་ཁྱོད་ད་དགོངས་པ་ཞུ་གི་ཡོད་ལབ་ན་དེ་ནི་དེ་ལ་ཨ་ནི་ཅིག་བསམ་བློ་བཏང་ས་འདྲ་བོ་ཞིག་འདུག་བ། འདི་ཁོ་འོས་པ་ཅིག་དང་འཚམ་པ་ཞིག་ཆགས་ཀྱི་འདུག་བསམ་གྱི་འདུག་ར། དེ་མིན་པ་ཡིན་ན་རེད་ད། ད་འོས་ཤོག་ཐོབ་ཚར་ན་ཨ་ནི་ཁོ་ད་དུང་སློབ་གྲྭའི་ནང་ལ་བསྡད་པ་ཡིན་ན། དེ་ནི་སློབ་གྲྭའི་གི་ལས་དོན་ལ་ཡང་འཐུས་ཤོར་འགྲོ་གི་རེད་ལ། ད་ག་ནང་བཞིན་གྱི་འཛིན་སྐྱོང་གི་ངོས་ནས་ཡང་སློབ་གྲྭའི་གི་ལས་བྱེད་དེ་ཚོ་ལ་ཡང་ཁོ་རང་བཞིན་གྱི་སྟངས་འཛིན་འདྲ་བོ་ཞིག་བྱེད་དགོས་ཀྱི་རེད་བ། དེ་བྱེད་དུས་སྒང་ལ་ཡང་ཁོ་བོད་མི་མང་གི་སྤྱི་འཐུས་ཡིན་དུས་སྒང་ལ་ཨ་ནི་རང་བཞིན་གྱི་ད་དེ་འཛིན་སྐྱོང་དེ་དང་འདྲ་བོ་འདྲ་བོ་ད་དུང་མཐོ་མཐོ་ཞིག་ཆགས་བསྡད་ཀྱི་རེད་བ། དེ་ཡིན་དུས་ཨ་ནི་དེ་ལ་ད་ཁོ་འཛིན་སྐྱོང་ཡིན་པའི་རྒྱུ་མཚན་ལ་བརྟེན་བྱས་ནས་ཁོ་རང་ཚོ་གི་ལས་བྱེད་དེ་ཚོ་ལ་ཅིག་གི་སྟངས་འཛིན་ག་འདྲ་ཞིག་བྱེད་དགོས་ཡོད་ན་དེ་བྱེད་དགོས་ཡ་དེ་ཁོའི་ལས་འགན་ཆགས་བསྡད་ཀྱི་ཡོད་རེད་བ། དེ་ནས་ཡང་ཁོ་སྤྱི་འཐུས་ཅིག་ལ་ཡང་དེ་ལས་བྱེད་གཞི་བཟུང་གི་སྟངས་འཛིན་བྱས་པ་ཡིན་ན་ཁོ་ལ་ཡང་མ་བདེ་ཞིག་ཡོང་གི་རེད་བ། དེ་ཡིན་དུས་རྒྱུ་མཚན་ལ་བརྟེན་བྱས་ནས་རྒྱུ་མཚན་མང་པོ་ཞིག་གིས་བརྟེན་བྱས་ནས་ཨ་ནི་ཁོ་ཡང་མིན་ན་དགོངས་པ་ཞུ་ཡ། དེ་དགོངས་པ་ཞུ་གི་རེད་ལབ་པ་ཡིན་ན་དེ་དངོས་གནས་ཁོ་རང་གི་ད་ལོ་ཇིག་ཨིན་ཇིའི་ཐོག་ནས་ལོ་ཇིག་ལབ་ཀྱི་རེད་བ། འོ་འདི་ཨ་ནི་ག་ལབ་དགོས་རེད་ད། རན་པ་ཅིག་བསམ་བློ་བཏང་ཡ་ཡོད་པ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་དེ་མ་ཡིན་པའི་ཁོ་འོས་བསྡུ་ལ་ལངས་པ་ཙམ་གྱིས་རེད་ད། ཁོ་ལས་བྱེད་ནས་ཕུད་བཞག་པ་ཡིན་ན། དེ་ནས་ཁོ་ལ་ཕ་གི་དེ་ནས་ཁོ་རང་བཞིན་གྱིས་ཁོ་ལ་ག་རེ་ཆགས་ཀྱི་རེད། པི་རེ་ཤར་ཞིག་སླེབས་ཚར་བ་ད། དེ་ཡིན་དུས་སྒང་ལ་ཨ་ནི་རང་བཞིན་ཁོ་རང་གི་དེ་པི་རེ་ཤར་སླེབས་བྱས་ནས་ཁོ་ལས་ཀ་ནས་དགོངས་པ་ཞུ་ཡ་དེ་ད་ཁོའི་གི་ལྟོ་གོས་རེད་བ། ཨ་ནི་སྤྱི་འཐུས་ནས་མ་ལངས་ཡ་དེ་ད་མང་ཆེ་ད་སྤྱི་འཐུས་ལ་མ་ལངས་པ་བྱས། ཨ་ནི་ལས་ཀ་ལ་རང་འཇགས་བསྡད་ཡ་དེ་ད་འདམ་གྱི་རེད་བ། དེ་འདམ་པ་ཡིན་ན་ཨ་ནི་ང་རང་ཚོའི་གི་བོད་མིའི་གི་བོད་གཞུང་ལ་དེ་ནས་མི་ཆ་གི་ཐོག་ནས་100%ཐམ་པ་གི་ཨ་ནི་གྱོང་གུན་ཞིག་རག་འགྲོ་གི་ཡོད་རེད། དེ་ཡང་རེད་ད། མི་ཐེབས་ཐེབས་ཅིག་རག་གི་ཡོད་མ་རེད། ད་སློབ་གྲྭ་ཁག་ནས་ཨ་ནི་དགེ་རྒན་དང་ལས་བྱེད་དགེ་རྒན་དང་ད་ག་ནང་བཞིན་སློབ་སྤྱི་ཡིན་ལབ་མཁན་དེ་ཚོ་ད་ཆབ་སྲིད་ཀྱི་ཐོག་ནས་བསམ་བློ་བཏང་སྟངས་ག་འདྲ་ཡོད་མེད་དང་དེ་ཚོ་གནས་ཚུལ་ལོགས་ཀ་ཅིག་རེད། ཡིན་པ་ཡིན་ན་ཡང་གཞི་རྩའི་གི་སློབ་སྦྱོང་གི་ཐོག་ནས་གོ་རྟོགས་ཀྱི་ཐོག་ནས་ཨ་ནི་དངོས་གནས་ཀྱི་ཅིག་ག་ལབ་དགོས་རེད་ད། 100%ཐམ་པ་ཨ་ནི་གནས་ཚད་ལ་རན་པ་ཅིག་དང་ཨ་ནི་གནས་ཚད་ནང་ལོགས་ལ་སླེབས་བསྡད་ཀྱོག་ཅིག་ཡོད་རེད་བ། བྱས་ཙང་འདི་ཨ་ནི་དངོས་གནས་ཁོ་རང་གི་ད་ནང་སྲིད་ཀྱི་གནང་གི་ཡོད་པ་ཡིན་ན་རེད། ཤེས་རིག་གི་གནང་གི་ཡོད་པ་ཡིན་ན་རེད། ཡང་མིན་ན་རེད་ད་འདི་ག་འདྲ་ཡིན་པ་ཡིན་ན་ཡང་ད་མ་འོངས་པ་གི་ཨ་ནི་འོས་བསྡུའི་ནང་ལོགས་ལ་ཨ་ནི་སློབ་གྲྭའི་གི་དགེ་རྒན་ལས་བྱེད་དེ་ཚོ་ལངས་གི་ཡིན་པ་ཡིན་ན་ཨ་ནི་ཁོ་ལངས་བཅུག་བྱས་ནས་འོས་ཤོག་དེ་ཐོབ་ཐོབ་བར་དུ་ཨ་ནི་མ་ཕུད་ཡ་ཅིག་དགོས་ཀྱི་འདུག་བསམ་གྱི་འདུག་ར། འོས་ཤོག་ཐོབ་ཚར་ན་དེ་ནི་ཁོ་སློབ་གྲྭ་ནས་དགོངས་པ་ཞུས་ལབ་ན་རེད། ཨ་ནི་ལས་ཀ་བྱེད་ས་ག་བ་ནས་ཡིན་ན་དེ་ནས་དགོངས་པ་ཞུས་ལབ་ན། དེ་ནི་ཁོ་དེ་ལ་རེད་ད། ཨ་ནི་དངོས་གནས་ཁོ་རང་གི་ཅིག་ག་ལབ་དགོས་རེད། གནས་ལུགས་རྒྱུ་མཚན་ཡོད་པ་ཅིག་ཆགས་བསྡད་ཀྱི་ཡོད་བ། འོ་འདི་འདྲ་ཡིན་དུས་སྒང་ལ་ཨ་ནི་དེ་ཨ་ནི་ཡང་ང་རང་ལ་བསམ་ཚུལ་དེ་འདྲ་ཞིག་སླེབས་སོང་ཟེར། དེ་གཅིག་ལབ་སྙིང་འདོད་སོང་། དེ་ནས་ད་ག་ནང་བཞིན་གྱི་ད་ཤེས་རིག་གི་ཨ་ནི་ལས་བསྡོམས་དང་འབྲེལ་བའི་གི་ཐོག་ནས་འགུལ་བརྙན་ལབ་ཞིག་འདུག་ཨ་ནི་ད་འདི་ང་ཚོ་གི་དབྱིན་ཇི་ཐོག་ལ་ཀར་ཊུན་ལབ་ཀྱི་རེད་བ། ད་བོད་སྐད་ཐོག་ལ་ཨ་ནི་འགུལ་བརྙན་ལབ་ཀྱི་འདུག་བ། ད་འདི་སྐད་གྲགས་ཆེ་ཤོས་དེ་ཁོ་ཚོའི་ཨ་ཁུ་འཕགས་པ་རེད་འདུག་བ། ཅི་འདི་མ་ཡིན་པའི་ཨ་ནི་མང་པོ་ཞིག་ཡོད་ས་རེད། དེ་གས་དེ་དངོས་གནས་ཁོ་རང་གི་གལ་ཆེན་པོ་དང་ཡར་རྒྱས་གཏང་དགོས་ཡ་དང་། ཨ་ནི་དེ་ཚོ་ཨ་ནི་ང་རང་ཚོའི་གི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པ་གི་ཨ་ནི་ཕ་མ་དེ་ཚོ་ཡིན་པ་ཡིན་ན་འགུལ་བརྙན་དེ་གས་རིགས་དེ་ཨ་ནི་སྤུ་གུ་ལ་སྟོན་དགོས་ཡ་དང་། ད་ག་ནང་བཞིན་གྱི་ད་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཨ་ནི་ཉིན་མོའི་སློབ་གྲྭ་དེ་འདྲ་ཡོད་རེད། ཨ་ནི་སློབ་གྲྭ་དེ་ཚོའི་ནང་ལོགས་ལ་ད་ཅིག་བོད་ཡིག་མང་པོ་ཅིག་ད་བོད་ཡིག་ཡག་པོ་ཤེས་འགྲོ་གི་འདུག་ཡང་ཁ་ཤས་ཅིག་ཁྱོན་ནས་རང་བོད་ཡིག་གི་ཨ་ནི་གོམས་གཤིས་དང་བག་ཆགས་དང་ཅི་ཡང་མེད་པ། ཨ་ནི་དེ་ཚོ་ལ་རེད་ད། དང་པོ་འགོ་བཙུགས་ས་དེ་འགུལ་བརྙན་དེ་འདྲ་སྟོན་བྱས་ནས་དེ་ནས་ནི་ཨ་ནི་ག་ལེ་ག་ལེ་ག་ལེ་ཡར་ཨ་ནི་སི་ཊེབ་ཨབ་ལབ་ཀྱི་རེད་བ་ད། ཨ་ནི་གོམ་པ་རིམ་འཛེགས་ལབ་ན་མི་འདུག་ཐེམ་པ་རིམ་འཛེགས་བྱས་བྱས་ནས་ཨ་ནི་བོད་ཡིག་གི་ཨ་ནི་གནས་ཚད་ཕྱུག་ཏུ་བཏང་ཡ་ཅིག་ཡོང་གི་རེད་བ། དེ་ཨ་ནི་དེའི་འགོ་བཙུགས་ས་འདྲ་བོ་དེ་སྤུ་གུ་སུ་འདྲ་བོ་ཅིག་ཡིན་པ་ན་འགུལ་བརྙན་ལ་དགའ་བོ་ཡོད་རེད། སྤུ་གུ་གི་རིགས་དེ་ཨ་ནི་ཁོ་ཀར་ཊུན་དང་དེ་ཚོ་ལ་རང་བཞིན་ཁོ་རང་གི་དགའ་བོ་ཡོད་རེད། སྤུ་གུ་མ་ཁོ་མི་ཆེན་པོ་ཡིན་ན་དགའ་བོ་ཡོད་རེད་བ། བྱས་ཙང་དེ་འདུག་སྤུ་གུ་དེ་ཚོ་རང་བཞིན་གྱི་དེ་ཚོ་ལྟ་བྱས་ནས་དེ་ནས་ཨ་ནི་དེ་ཚོ་ཆ་ཚང་ཅིག་ཨ་ནི་བོད་སྐད་ནང་ཤེས་ཀྱི་ཡོད་སོང་ཙང་ཨ་ནི་དེ་ནས་ཨ་ནི་བོད་སྐད་དེ་ཨམ་ཅོག་ལ་གོ། ཨ་ནི་ཨམ་ཅོག་ནང་ལ་བག་ཆགས་ཅིག་བསགས། ཨ་ནི་འདི་ནི་ག་ལེ་ག་ལེ་ལ་ཨ་ནི་རང་བཞིན་གྱིས་ག་ལབ་དགོས་རེད་ད། བོད་སྐད་ལ་ དབྱིངས་སླེབས་ན་ལབ་ན་མི་འདུག་མ་རྩ་སླེབས་ན་ལབ་ན་མི་འདུག་དེ་འདྲས་ཅིག་ཡོང་གི་རེད་བསམ་བསམ་འདྲ་བོ་ཅིག་ད་སོ་སོ་ཡིན་ན་རེད་ད། འོ་དེ་འདྲས་ཀྱི་ཨ་ནི་བསམ་ཚུལ་མང་པོ་ཅིག་ཨ་ནི་གྲོས་ཚོགས་འགྲོ་བསྡད་པའི་སྐབས་ལ་དེ་འདྲས་ཅིག་འཆར་སོང་། འོ་དེ་འདྲས་ཅིག་ཞུ་སྙིང་བྱུང་སོང་། ཨ་ནི་སྤྱི་བཏང་གི་རེད་ད། གྲོས་ཚོགས་དེའི་ནང་ལོགས་ལ་བགྲོ་གླེང་ཡོང་དགོས་ཡ་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་ཅིག་མཐོང་བསྡད་ཀྱི་འདུག་ད་ཡིན་ན་ད་ལྟ་མི་མང་པོ་ཅིག་གིས་ཨ་ནི་སྐད་ཆ་བཤད་སྟངས་འགྲིག་མི་འདུག་ལབ་ཡ་དང་། ཨ་ནི་སྐད་ཤུགས་ཆེ་དྲགས་འདུག་ལབ་ཡ་དང་། དེ་འདྲས་མང་པོ་ཅིག་ལབ་བསྡད་ཀྱི་འདུག་དེའི་སྒང་ལ་ང་བསམ་ཚུལ་རྗེས་མ་ག་རེ་ཟ། ད་འོས་ཤོག་དང་འབྲེལ་བའི་ཐོག་ནས་ཨ་ནི་བསམ་ཚུལ་ཅིག་བཤད་དགོས་བསམ་སོང་ར། དེའི་སྐབས་ལ་ཨ་ནི་ང་དམིགས་བསལ་གྱི་ཨ་ནི་ཞུ་གི་ཡིན་ར། ཨ་ནི་དེ་རིང་ཨ་ནི་ད་ལྟ་གྲོས་ཚོགས་ཁོ་རང་ཁ་སང་འདས་ཟིན་པའི་གི་ཨ་ནི་གྲོས་ཚོགས་དེ་ག་རང་གི་ཐོག་ལ་ཨ་ནི་སོ་སོ་ལ་ཚོར་སྣང་ག་རེ་སླེབས་ཡོད་མེད་དང་། ཨ་ནི་བསམ་ཚུལ་ག་རེ་སླེབས་ཡོད་མེད་དེའི་སྒང་ལ་ཨ་ནི་ངས་འདུག་སེ་ཞུས་པ་ཡིན། འོ་འདི་ཞུ་ཡ་ཡིན། བཀའ་དྲིན་ཆེ། འོ་ལ།